ཨོ་ལགས་སོ། ད་ཡང་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་ཟེར་ནས་ཞུ་ཡ་དང་། ད་འདི་ནས་ང་ཚོ་ཁ་སང་སྔོན་ལ་ཡང་དེ་ནས་ག་རེ་ག་རེ་སོང་སོང་ཟེར་དུས་སྒང་ལ་མར་ཅིག་སྡོམ་འགྲོ་བརྒྱབ་ནས་ཅིག་ཞུས་པ་ཡིན་ན། ང་ཚོ་སྤྱིར་བཏང་གི་ཆ་ནས་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་གཞན་གྱི་ཅིག་སེམས་ལ་མ་འགྲོ་བ་དང་དེ་འདྲའི་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ད་ཁ་སང་ག་རེ་རེད་ཟེར་དུས་སྒང་ལ། དཔེར་ན་ང་ཚོ་ཅིག་སོ་སོ་སོ་ཤིང་གི་སོ་བྲུས་པའི་སྐབས་ལ་ཡིན་ན་དེ་ཚོ་ཕར་འདོར་ཡ་དང་མཆིལ་མ་འདོར་ས་དང་། ཨ་ནི་ང་ཚོ་ཅིག་གཅིན་པ་ལ་སོགས་པ་དེ་ཚོ་དང་མི་ཚོ་ཚང་མ་གི་ཅིག་བེད་སྤྱོད་བཏང་ས་གི་ས་ཆ་དང་། ཨ་ནི་ཅིག་ཆུ་དང་། ད་དེ་ལ་སོགས་པ་ལ་ཡ་ཁྱོན་ནས་གཡུག་ཡ་ཡོད་མ་རེད། ཨ་ནི་ས་ཆ་དེ་ནི་ཅིག་བེད་སྤྱོད་མེད་ས་དང་དེ་འདྲ་ལ་ཡ་སོ་སོ་གཡུག་པ་ཡིན་ན་དེ་ཚོ་ས་ལ་སོགས་པའི་བཀབ་དགོས་ཀྱི་ཡོད་རེད་ཟེར་འགྲོ་བ་དང་། མི་གཞན་དག་ལ་ཡ་ཅིག་ལམ་བསྟན་པ་དང་ཅིག་གཞན་དག་ཅིག་སྟོན་དགོས་ཀྱི་ཡོད་པ་ཡིན་ན་ཅིག་ལག་པ་ཡག་པོ་བྱས་ནས་ལག་པ་གཡས་ཕྱོགས་ཀྱི་གུས་ཞབས་དང་བཅས་པའི་ཐོག་ནས་སྟོན་དགོས་རེད་ཟེར་འགྲོ་བ་དང་། ཨ་ནི་སོ་སོའི་ཉལ་བའི་སྐབས་ལ་ཡིན་ན་ཡང་ཅིག་སྤྱོད་ལམ་བསྟེན་སྟངས་དེ་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་པའི་སྐབས་ལ་ཡ། ཅིག་འོ་དེ་ནི་གནང་སྟངས་ག་འདྲ་ཅིག་གནང་ཡོད་པ་ཡིན་ན་དེ་ནང་བཞིན་གྱི་ཐོག་ནས་ཨ་ནི་བྱེད་དགོས་ཀྱི་རེད་ཟེར་ནས་ད་དཔེ་ག་ལོ་གཟབ་གཟབ་ཅིག་འདི་ནས་མར་གནང་སོང་བ། ང་རང་ཚོ་འདི་དང་མཐུན་པ་བྱས་ནས་རང་རང་སོ་སོ་གི་རང་བཞིན་གྱི་དེ་ལ་སློབ་སྦྱོང་བྱས་དེ་ད་ག་རང་ཉམས་ལེན་བྱས་ནས་ཁོ་མི་ཚེ་གི་འགྲོ་སྟངས་ཀྱི་ནང་ལོགས་ལ་དེ་འདྲ་བྱས་པ་ཡིན་ན། ད་ཁོ་རྙོག་དྲ་ཆུང་ཆུང་རེད། དཔེར་ན་དེ་རིང་སང་ཉིན་འདྲ་བོ་ཡིན་པ་ཡིན་ན། དེ་ན་ཚ་དེ་སླེབས་པའི་རྐྱེན་གྱིས་ད་མཆིལ་མ་དང་དེ་འདྲའི་གང་བྱུང་མང་བྱུང་ལ་དེ་ནི་མ་གཏོར་ཟེར། ག་ས་གཏོར་ན་ཨ་ནི་སྒོར་མོ་གི་ཆད་པ་རྒྱག་གི་ཡིན་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཅིག་བྱེད་བསྡད་དགོས་ཀྱི་འདུག་ཁོ་རང་བཞིན་གྱི་ཁྲིམས་དེ་སོ་སོ་གི་རང་བཞིན་གྱིས་སྲུང་པ་ཡིན་ན། དེ་འདྲའི་དཀའ་ངལ་དེ་ཁྱོན་ནས་ཡོང་གི་མ་རེད་བ། ཁོ་ང་ཚོ་སུ་དང་སུ་ཡིན་པ་ཡིན་ན་རང་བཞིན་གྱི་ཁྲིམས་ཟེར་ཡ་དེ་རང་ཁྲིམས་རང་སྲུང་ཟེར་ཡ་དེ་གལ་ཆེ་ཤོས་དེ་དེ་ཆགས་ཀྱི་ཡོད་རེད། མ་གཏོགས་མི་ཞིག་གི་བཙན་དབང་གི་ཐོག་ནས་ཁྱེད་རང་དེ་བྱེད་དགོས་རེད། མ་བྱས་ན་ཁྱེད་རང་ལ་ཆད་པ་ཉེས་པ་དེ་ཡོད་ཟེར་ནས་དེ་འདྲའི་གི་སྐད་ཆ་མང་པོ་ཅིག་གི་དེ་ཉན་ནས་བྱེད་དགོས་ན་དེ་ཚེ་སེམས་ཁམས་ལ་ཡ་བདེ་པོ་ཡོད་མ་རེད་ལ་དེ་བརྟན་པོ་ཡོད་མ་རེད། ཁོ་རང་བཞིན་གྱི་ཁྲིམས་ཟེར་ཡ་དེ་དཔེ་མི་སྲིད་ཉིད་ཀྱི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་དཔེ་རྩ་བ་ཆེན་པོ་རེད། ང་ཚོ་ག་རེ་ཡིན་པ་ཡིན་ན་ཁོ་རང་བཞིན་གྱི་ཐོག་ནས་ཅིག་བྱེད་བསྡད་ཡ་དེ་དཔེ་མི་སྲིད་ཉིད་ཀྱི་རྩ་བ་ཆེན་པོ་དེ་འདྲ་ཆགས་ཡོད་རེད། འོ་ད་དེ་འདི་ནང་ལ་སོང་ཡ་དེ། ད་དེ་ནས་ང་ཚོ་ཤོག་གྲངས་ག་པར་སླེབས་བསྡད་ཡོད་རེད་ཟེར་དུས་སྒང་ལ་196་དེ་ལ་སླེབས་བསྡད་ཡོད་རེད་བ། ད་དེ་དོན་བསྡུས་དེ་རེད་ཤག་ད་དོན་བསྡུས་དེ་བྱེད་འོང་དུས་སྒང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་དག་མཚམས་མེད་པར་ནི་གསུངས་པ་ལས། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་དང་། ཁོ་ཚོ་གི་ད་སློབ་སྦྱོང་དང་འབྲེལ་བའི་ཉམས་ལེན་དེ་ལ་ཡང་མཐའ་དང་མུ་མེད་པ་ཞིག་རེད། འོ་དེ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དང་ད་དེ་འདྲའི་མཐའ་དང་མུ་མེད་པ་གྲངས་མེད་པ་ཚད་མེད་པ་ཅིག་དེ་འདྲ་གསུང་གི་ཡོད་རེད། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་སྤྱད་པར་བྱ། འོ་དེ་རེད་ད། དེ་འདྲའི་མཐའ་དང་མུ་མེད་པ་གྲངས་མེད་པ་ཅིག་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དེ་གསུང་གི་ཡོད་རེད། དེ་ཚོ་ཚང་མ་སོ་སོ་གིས་བྱེད་མ་ནུས་པ་ཡིན་ན་ཡང་། གཙོ་ཆེ་ཤོས་དེ་ག་རེ་བྱེད་དགོས་ཡོད་རེད་ཟེར་ཏེ། སེམས་སྦྱོང་བ་ཡི་སྤྱོད་པ་ནི་ཟེར་འདུག་བྱས་ཙང་གཙོ་ཆེ་ཤོས་དེ་རང་རང་སོ་སོ་གི་སེམས་སྲུང་ཐབས་བྱེད་ཡ་དང་སོ་སོ་གི་སེམས་དེ་བདག་པོ་ཡག་པོ་རྒྱབ་ཡ་དེ་དེ་གཙོ་བོ་བྱེད་དགོས་ཀྱི་ཡོད་རེད། ངེས་པར་དེ་སྲིད་སྤྱད་པར་བྱ་ཟེར་གི། ངེས་པར་དུ་ངེས་པར་དུ་དེ་སྲིད་ཟེར་ཡ་དེ་དེ་དང་པོ་ལ་གོ་ནས་དང་པོ། དེ་སྲིད་ཟེར་ཡ་དེ་ཡང་དང་པོ་ལ་འཇུག་གི་རེད་ཟེར་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་གི་འགྲེལ་པ་ནང་ལོགས་ལ་དེ་འདྲ་འདུག་ངེས་པར་དུ་སོ་སོ་གི་དེ་འདྲ་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དེ་ཚོ་ཚང་མ་དེ་གནས་སྐབས་ཀྱི་ཐོག་ནས་བྱེད་ནུས་ཀྱི་མེད་པ་ཡིན་ན་ཡང་། གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས་སྒང་སོ་སོ་གི་སེམས་སྲུང་ཐབས་བྱེད་ཡ་དང་སོ་སོ་གི་སེམས་བདག་པོ་རྒྱབ་དགོས་ཡ་དེ་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་རེད། ད་དང་པོ་ངེས་པར་དུ་སོ་སོ་གི་སེམས་སྲུང་ཐབས་བྱེད་དགོས་ཀྱི་རེད། འོ་ད་དེ་གསུང་གི་འདུག་འོ་དེ། ད་ལྟ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དང་དེ་ཚོ་མདོ་དགོངས་འགྲེལ་གྱི་ནང་ལོགས་ལ་དེ་ནི་དཔེ་རྒྱ་ཆེན་པོ་དང་ཟབ་པ་དང་རྒྱ་ཆེ་བ་གྲངས་མང་པོ་དེ་ནི་མང་པོ་གསུངས་ཡོད་རེད། ད་འདི་ནང་མདོ་དང་དགོངས་འགྲེལ་ལས། སྦྱིན་སོགས་བྱང་ཆུབ་སེམས་དཔའི་སྤྱོད་པ་དག་གི་དབྱེ་བ་མཚམས་མེད་པ་ནི་གསུངས་པ་ལས། ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་ལ་སོགས་པ་དེ་ཚོ་མཚམས་མེད་པ་གསུངས་ཡོད་རེད། ཡིན་ན་ཡང་དེ་དག་སྒྲུབ་པར་མ་ནུས་ན་དང་པོ་ཁོ་ན། བྱས་ཙང་ད་ལྟ་རེད་དེ་སྲིད་ཟེར་དེ་གང་ལ། དང་པོ་ཁོ་ན་རང་གི་སེམས་སྦྱོང་བའི་སྤྱོད་པ་སྔར་བཤད་པ་ནས་ངེས་པར་དུ་སྤྱོད་པ་མཐའ་དག་ཉམས་སུ་ལེན་ནུས་པ་དེ་སྲིད་དུ་སྤྱད་པར་བྱའོ། བྱས་ཙང་དང་པོ་སོ་སོ་རང་ཉིད་ཀྱི་སེམས་སྲུང་ཐུབ་བྱེད་ཡ་དེ་ངེས་པར་དུ་གལ་ཆེ་ཤོས་བརྩི་དགོས་ཀྱི་ཡོད་རེད། དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནམ་ཞིག་གི་ཚེ་ན་ཡང་མདོ་དགོངས་འགྲེལ་དང་བཅས་པ་ནས་གསུངས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་དེ་ཚོ་སོ་སོ་ངེས་པར་དུ་ལག་ལེན་ལ་འཁེལ་ཐུབ་ཡ་ཅིག་ཡོང་གི་རེད། ད་བཞི་པ་བསླབ་པ་ཕུན་སུམ་ཚོགས་པར་བྱེད་པའི་ཐབས་ལ་གཉིས། སོ་སོ་གི་ཨ་ནི་ཅིག་དེ་ནི་བསླབ་བྱ་དང་ཁྲིམས་དང་ག་རེ་ཡོད་པ་ཡིན་ན་དེ་ཕུན་སུམ་ཚོགས་པ་བྱེད་པའི་ཐབས། འོ་ད་དེ་ག་རེ་རེད། དེ་ཡག་པོ་ཡོང་ཡག་གི་ཐབས། དེ་ལ་ཡང་རྒྱས་པར་བཤད་པ་དང་མཇུག་བསྡུ་བ་གཉིས་འདུག་ད་རྒྱས་པར་བཤད་པ་དེ་ལ་བཞི་འདུག་བསླབ་པ་དག་བྱེད་ཀྱི་རྒྱུ་དང་། བསླབ་པའི་གཞི་ཆེད་དུ་བྱ་བ། གང་ལ་ཐོས་བསམ་བྱེད་པའི་གཞིའོ། ས་བཅད་བཞི་བྱས། ད་དང་པོ་བསླབ་པ་དག་བྱེད་ཀྱི་རྒྱུ་དེ་རེད་ད། ད་སོ་སོ་གི་ཅིག་ཚུལ་ཁྲིམས་དང་ཅིག་སྤྱོད་པ་ཉམས་ལེན་ལ་སོགས་པ་རྣམ་པར་དག་པ་ཡོང་བ་ལ་རྒྱུ་ག་རེ་ལ་བརྟེན་དགོས་ཀྱི་ཡོད་རེད་ཟེར་དེ་རེད། བསླབ་པ་ལ་འབད་ཀྱང་ཉེས་པས་གོས་ན་ཇི་ལྟར་བྱ་ཞེ་ན། ཅི་ཟེར། ད་སོ་སོ་དངོས་གནས་དྲང་གནས་ཅིག་དེ་འདྲ་གི་སྤྱོད་པ་ཉམས་ལེན་དང་ཅིག་སོ་སོ་གི་ཚུལ་ཁྲིམས་ལ་སོགས་པ་འདི་ཚོ་ལ་ཡང་འབད་པ་ཆེན་པོ་བྱས་པ་ཡིན་ན་ཡང་། སྐྱོན་དང་ཉེས་པས་གོས་པ་ཡིན་ན། སོ་སོ་ལ་ཡང་དེ་ནི་འོ་དེ་འདྲ་གི་ཁྲིམས་དང་འགལ་བ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་དེ་རེད། རྩ་བའི་ལྟུང་བས་གོས་ན་བསླབ་བཏུས་ལས། རྨི་ལམ་འཕགས་པ་ནམ་མཁའི་སྙིང་པོ་ཡི་མདུན་དུ་དེ་ནས་འདུག་ལ་བཤགས་པར་བྱ་ཞེས་པ་ལྟར་སྡིག་པ་བཤགས་ནས་སྡོམ་པ་སླར་གསོ་བྱེད་པར་བྱའོ། རྩ་བའི་ལྟུང་བ་དཔེར་ན་ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལྟ་བུ་ལ་ཞུས་པ་ཡིན་ན། བྱང་སེམས་ཀྱི་རྩ་ལྟུང་བྱུང་བ་ཡིན་ན། ད་ག་རེ་བྱེད་དགོས་ཀྱི་ཡོད་རེད། བསླབ་བཏུས་ནང་ལོགས་ལ་ཡ་ད་ལྟ་ནམ་མཁའི་སྙིང་པོ་གི་མདོ་ཟེར་དེ་གི་ནང་ལོགས་ལ་རྩ་ལྟུང་བཤགས་སྡོམ་བྱེད་སྟངས་ཀྱི་སྐོར་ལ་ཡ་མང་པོ་ཅིག་གསུངས་ཡོད་རེད། དེ་དང་མཐུན་པ་བྱས་ནས་སོ་སོ་གི་བཤགས་སྡོམ་བྱེད་པའི་ཐོག་ནས་རྩ་ལྟུང་དེ་སོར་ཆུད་པ་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་སོ་ཐར་གྱི་སྡོམ་པ་དེ་འདྲ་ཡིན་པ་ཡིན་ན། ཁོ་རྩ་ལྟུང་བྱུང་བ་ཡིན་ན་ད་ཁོ་དེ་ནི་གི་སོར་ཆུད་ཡ་དང་སླར་ལེན་པ་འདྲ་བོ་དེ་འདྲ་ཡོང་གི་ཡོད་མ་རེད། ཁོ་ག་རེ་ལུས་ངག་གི་སྡོམ་པ་གཙོ་བོ་ཡིན་སོང་ཙང་དེ་ལ་ཡ་དེ་ནི་ཅིག་བསྐྱར་ནས་ཡང་དུ་རྩ་ལྟུང་གོས་པ་ཡིན་ན་དེ་ལེན་ཡ་འདྲ་བོ་དེ་འདྲ་ཡོད་མ་རེད། འོ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་ཁོ་རྩ་ལྟུང་བྱུང་བ་ཡིན་ན་ཡང་འོ་དེ་འདྲ་ཡང་ཡ་ཡང་སླར་ཡང་ལེན་པ་དང་ཡང་ཅིག་སླར་ཡང་གསོ་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད། མི་འདྲ་བའི་ཁྱད་པར་དེ་དེ་ནི། ཟག་པ་ཆུང་འབྲིང་དང་ཉེས་བྱས་ཞེ་དྲུག་དང་གཞན་ཡང་བསླབ་བཏུས་ལས་གསུངས་པའི་ཉེས་པ་དེ་དག་བྱུང་ན། འོ་དེ་རེད། ད་ད་ལྟ་རྩ་ལྟུང་བྱུང་བ་ཡིན་ན་བསླབ་བཏུས་ལས་གསུངས་པ་ནང་བཞིན་གྱི་ནམ་མཁའི་སྙིང་པོ་གི་མདོ་གི་ནང་ལོགས་ལ་ད་དཔེ་སོ་སོ་གི་བཤགས་སྡོམ་བྱས་ནས་ཅིག་རྨི་ལམ་གྱི་གནས་སྐབས་ཚུན་ཆོད་ལ་ཡིན་ན་ཅིག་འོ་བྱང་ཆུབ་སེམས་དཔའ་ནམ་མཁའི་སྙིང་པོ་ལ་སོགས་པ་དེ་ཚོ་གི་མདུན་ལ་ཡང་བཤགས་སྡོམ་བྱས་ཡ་ནོ། འོ་དེ་འདྲ་གི་ཐོག་ནས་འོ་རྩ་ལྟུང་དག་ཐབས་བྱེད་དགོས་ཀྱི་ཡོད་རེད། ད་དེ་གི་ལྷག་པ་ཟག་པ་ཆུང་འབྲིང་དང་ཉེས་བྱས་ཞེ་དྲུག་ལ་སོགས་པ་དེ་ཚོ་ཡང་བསླབ་བཏུས་ནས་གསུངས་པ་ནང་བཞིན་གྱི་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། ད་དེ་གི་རྩ་ཚིག་དེ་ག་རེ་རེད་ཟེར་དུས་གང་། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་གདོན་བྱ་ཞིང་། ཉིན་ལན་གསུམ་མཚན་ལན་གསུམ། སོ་སོ་ལ་དེ་འདྲ་གི་ལྟུང་བ་བྱུང་བ་དང་ཉེས་པ་དང་ད་སོ་སོ་གི་སྡིག་པ་བཤགས་སྡོམ་བྱེད་པའི་སྐབས་ལ། ད་ཕུང་པོ་བཤགས་པའི་མདོ་ཕུང་པོ་གསུམ་པའི་མདོ་ཟེར་ཏེ་ང་ཚོ་ནམ་རྒྱུན་ལྟུང་བཤགས་ཟེར་ཡ་དེ་རེད། ཕུང་པོ་གསུམ་པའི་མདོ་ཟེར། དེ་ཉིན་ལན་གསུམ་མཚན་ལན་གསུམ་ངེས་པར་དུ་སོ་སོ་ཨ་ནི་འདོན་པའི་ཐོག་ནས་ཨ་ནི་ལྟུང་བཤགས་ཀྱི་ལྷ་35་ཡོད་རེད་བ། དེ་དག་གི་མདུན་དུ་སོ་སོ་ལ་གང་ཉེས་པ་གོས་ཡོད་པའི་ཉེས་པ་དེ་ཚོ་སོ་སོ་གི་སེམས་ཀྱི་ཐོག་ནས་དྲན་པའི་ཐོག་ནས་སྔར་གང་བྱས་པ་ལ་འགྱོད་སེམས། ཕྱིན་ཆད་དེ་འདྲ་བྱེད་ཀྱི་མིན་བསམ་པའི་སྡོམ་སེམས། ཨ་ནི་ཅིག་ཉེས་པ་དེ་དག་ཐབས་ལ་ཡ་དེ་ནི་གི་ཅིག་སོ་སོ་གི་ཕྱག་འཚལ་བ་དང་ད་དེ་ནི་སྟོང་པ་ཉིད་བསྒོམ་པ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་སོགས་པ་དེ་འདྲ་བྱས། འོ་ད་དེ་ད་ག་ནང་བཞིན་གྱི་ཅིག་ཡ་དེ་ནི་ལྟུང་བཤགས་ཀྱི་ལྷ་35་ལ་སོགས་པ་དེ་འདྲ་གི་སྐྱབས་ཡུལ་སོ་སོ་བླ་མ་དང་དཀོན་མཆོག་ལ་ཡ་ཨ་ནི་སྐྱབས་འགྲོ་ཡག་པོ་བྱས། ཨ་ནི་ཅིག་སེམས་ཅན་ཐམས་ཅད་ལ་ཡ་དེ་ནི་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཐོག་ནས་ད་སོ་སོ་གི་སྡིག་པ་བཤགས་ཐབས་བྱེད་དགོས་ཀྱི་ཡོད་རེད། ཉིན་དང་མཚན་མོ་ལན་གསུམ་དུ་ཕུང་པོ་གསུམ་པ་གདོན་པར་བྱ་ཟེར། གདོན་པ་དེ་འདོན་དགོས་ཀྱི་ཡོད་རེད་ལ་དེ། ད་འདི་ཕུང་པོ་གསུམ་ཟེར་བ་ཕུང་པོ་གསུམ་པ་དེ་ལ་ཡང་ཨ་ནི་ད་ལྟ་འདི་སྤྱོད་འཇུག་འགྲེལ་པ་ཁོ་རང་ནང་གཅིག་པ་ཨོ་རེད། ད་དང་པོ་ཤོ་ལོ་ཀ་གཅིག་དུ་མ་ལབ་བཞག་ཞུས་བཞག་ན་འགྲིག་འདུག་རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་དེའི་གཞི་བྱ། དེ་ནི་རྒྱལ་བ་དེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སོགས་པའི་སྐྱབས་ཡུལ་དམ་པ་དེ་ཚོ་ལ་ཡང་སྐྱབས་འགྲོ་རྣམ་དག་བྱེད། འོ་ད་ག་ནང་བཞིན་གྱི་དེ་བྱང་ཆུབ་སེམས་དཔའ་ལ་འོ་བྱང་ཆུབ་ཀྱི་སེམས། ད་ག་ནང་བཞིན་གྱི་ད་ང་ཚོ་ནམ་རྒྱུན་གཉེན་པོ་སྟོབས་བཞི་གི་ནང་ལོགས་ལ་ཡང་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་རྟེན་གྱི་སྟོབས་ཡང་ཆགས་ཀྱི་ཡོད་རེད། འོ་བྱང་ཆུབ་ཀྱི་སེམས་དེ་འདྲའི་བསྒོམ་པ་ལ་བརྟེན་ནས། ལྟུང་བའི་ལྷག་མ་དེ་ད་གི་རྩ་ལྟུང་བཤགས་ཚུལ་དེ་བསླབ་བཏུས་ཀྱི་ནང་ལ་མདོ་དྲངས་ནས་དེ་དང་མཐུན་པ་བྱས་ནས་བཤགས་སྡོམ་བྱེད། དེ་གི་ལྷག་མ་ཉེས་བྱས་46་ལ་སོགས་པ་དེ་ཚོ་ག་རེ་རེད་ཟེར་དུས་སྒང་ལ་བྱས་ཙང་ཡང་སོ་སོ་གི་དེ་འདྲའི་འོ་དེ་ནི་སྐྱབས་འགྲོ་བྱེད་སེམས་བསྐྱེད་སྒོམ་དེ་འདྲའི་གི་ཐོག་ནས་ལྟུང་བའི་ལྷག་མ་དེ་ཚོ་དག་ཐབས་བྱེད་དགོས་ཀྱི་ཡོད་རེད། བཤགས་སྡོམ་བྱེད་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད་གསུངས། ད་འདི་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་སྡུག་བསྔལ་འདོད་ཀྱི་ཡོད་མ་རེད། ད་ལྟ་འདོད་ཀྱི་མ་རེད། མ་འོངས་འདས་པའི་དུས་ལ་ཡང་སྡུག་བསྔལ་ཁྱོན་ནས་འདོད་ཡོད་མ་རེད། བདེ་བ་རྐྱང་རྐྱང་ཅིག་འབད་རྩོལ་བྱས་ནས་ཡོང་ཡོད་རེད། ད་འདོད་ཡིན་ན་ཡང་བདེ་བ་འདོད་བཞིན་པ་རེད། སྡུག་བསྔལ་རྣམ་པ་ཐམས་ཅད་དུ་མི་འདོད་པ་རེད། མ་འོངས་པ་ཡིན་ན་ཡང་སོ་སོ་ལ་བདེ་བ་ག་ཚོད་བྱུང་ན་བསམ་པ་འདྲ་བོ་ཅིག་མ་གཏོགས་ང་ལ་སྡུག་བསྔལ་ཅིག་བྱུང་རོགས་བྱས་ན་བསམ་མཁན་སུ་གང་ཡོད་མ་རེད། ད་དེ་འདྲའི་མེད་པ་ཡིན་ན། སྡུག་བསྔལ་ཟེར་ཡ་དེ་ཁོ་འབྲས་བུ་ཅིག་ཡིན་སོང་ཙང་ནམ་རྒྱུན་ནས་ཞུ་བསྡད་ཡ་དེ་རེད། སྡུག་བསྔལ་དེ་ཁོ་འབྲས་བུ་ཡིན་སོང་ཙང་སྡུག་བསྔལ་དེ་དགོས་ཀྱི་མེད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཐབས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སྡུག་བསྔལ་གྱི་རྒྱུ་དེ་རང་འཇགས་བཞག་ནས་ང་དེ་འདོད་ཀྱི་མི་འདུག་ལབ་པ་ཡིན་ན་དེ་ཡོང་ཡ་མེད་པ་ཞིག་རེད་བ། འོ་དེ་ཡིན་དུས་སྒང་ལ་སྡུག་བསྔལ་མ་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། བདེ་བ་འདོད་ཀྱི་ཡོད་པ་ཡིན་ན་བདེ་བའི་རྒྱུ་དེ་སྒྲུབ་ཤེས་པ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ། འོ་དེ་ཡིན་དུས་སྒང་ལ་ང་ཚོ་སུ་དང་སུ་སྐྱ་སེར་ཕོ་མོ་སུ་དང་སུ་ཡིན་པ་ཡིན་ན་དོན་དག་ཅིག་ཆོས་ཁས་ལེན་མཁན་མི་ལེན་མཁན་སུ་དང་སུ་ཡིན་པ་ཡིན་ན་སྡུག་བསྔལ་འདོད་ཀྱི་མེད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་དེ་ཉུང་རུ་བཏང་དགོས། བདེ་བ་འདོད་ཀྱི་ཡོད་པ་ཡིན་ན་བདེ་བའི་རྒྱུ་དེ་མང་པོ་སྒྲུབ་དགོས། ད་དོན་དག་དེ། མ་གཏོགས་དེ་ཆོས་པ་ཚོ་གི་ལས་ཀ་ཅིག་མ་གཏོགས་གཞན་དག་ཚོ་ལ་ཅིག་འབྲེལ་བ་མེད་པ་འདྲ་བོ་དེ་འདྲ་ཡ་མ་རེད། ཡ་ད་དེ་འདྲ་ཞིག་རེད། ད་དེ་ནི་ཕུང་པོ་གསུམ་པ་ཟེར་ཏེ་ད་འདིའི་འགྲེལ་བ་ཁོ་རང་གི་ནང་ལོགས་ལ་ག་རེ་འདུག་ཟེར་དུས་ག་འདི་ཉིན་ལན་གསུམ་མཚན་མོ་ལན་གསུམ་དུ་སྡིག་ད་ཕུང་པོ་གསུམ་ཞེས་པའི་གསུམ་དེ་ག་རེ་རེད་ཟེར་ན་སྡིག་པ་བཤགས་པ། བསོད་ནམས་གསོག་པ། ཚོགས་དང་བསོད་ནམས་བསགས་པ་དེ་གཅིག་དྲངས་འདུག་གཉིས་པ་དྲངས་འདུག་དགེ་བ་མི་ཟད་ཅིང་སྤེལ་བའི་ཐབས། ཕུང་པོ་གསུམ་པ་འདོན་པར་བྱ་ཞིང་། རྒྱལ་བ་དཀོན་མཆོག་གསུམ་ལ་སྐྱབས་འགྲོ་དང་བྱང་ཆུབ་ཀྱི་སེམས་བསྟེན་ནས། དེ་ནས་སྔར་བཤད་པ་ལྟར་སྟོབས་བཞི་ཚང་བའི་སྒོ་ནས་དེ་ནས་ལྟུང་བའི་ལྷག་མ་དེ་ཞི་བར་བྱའོ། དག་པར་བྱ། ཞི་བར་བྱ་བ་སྟེ་དེ་དག་ཐབས་བྱེད་དགོས་ཀྱི་རེད། བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད། བཤགས་པ་བྱེད་དགོས་ཀྱི་རེད། མེད་པ་བཟོ་དགོས་ཀྱི་ཡོད་རེད་ཟེར་བ་དེ་རེད། བྱས་ཙང་དེ་ནི་གང་ཕུང་པོ་གསུམ་པ་ཟེར་དེ་འདི་སྤྱོད་འཇུག་འགྲེལ་བ་ཁོ་རང་ནང་ལོགས་ལ་འོ་དེ་ནི་སྡིག་པ་བཤགས་པ་དང་བསོད་ནམས་བསགས་པ་དང་འོ་དེ་ནི་དགེ་བ་མི་ཟད་པར་སྤེལ་བ་ཟེར་བསགས་སྦྱང་སྤེལ་གསུམ་ལ་སྦྱར་ཡ་གཅིག་འདུག་ཨ། ཡང་ད་ལྟ་གོང་ས་མཆོག་གི་ད་ལྟ་སྤྱོད་འཇུག་གི་འགྲེལ་བ་ནང་ལ་རྣམ་པ་ཚོ་ཡང་དེ་ནས་གཟིགས་ཐུབ་པ་ཡིན་ན་ག་རེ་འདུག་བཤགས་པ་དང་དགེ་བ་ལ་རྗེས་སུ་ཡི་རང་བ་དང་བསྔོ་བ་ཟེར་ནས་ཡང་ཕུང་པོ་གསུམ་ཞེས་པའི་ཕུང་པོ་གསུམ་བགྲང་ཚུལ་དེ་ལ་སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ། ཨ་ནི་རང་གི་དེ་ནས་གང་བསགས་པའི་དགེ་རྩ་དེ་རྫོགས་བྱང་ལ་བསྔོ་བ་དེ་གསུམ་དེ་ཡང་ཕུང་པོ་གསུམ་ཞེས་པའི་ཕུང་པོ་གསུམ་གསུམ་ལ་བགྲང་སྟངས་དེ་འདྲ་ཅིག་ཡོད་འདུག་ཡང་གཅིག་ག་རེ་འདུག་ཟེར་དུས་སྒང་ལ་ནི་སྡིག་པ་བཤགས་པ་དང་རྗེས་སུ་ཡི་རང་བ་དང་གཅིག་པ་བྱས། གསུམ་པ་དེ་ལ་ཡང་ཆོས་འཁོར་བསྐོར་བ་བསྐུལ་བ། འོ་ཆོས་འཁོར་བསྐོར་རོགས་བྱས་ཟེར་ནས་ཡང་ཞུ་བ་ཕུལ་ཡ་ཆོག་ར། ཆོས་འཁོར་བསྐོར་བ་བསྐུལ། འོ་དེ། ཆོས་འཁོར་བསྐོར་བ་བསྐུལ་བའི་འོ་དེ་ནི་གསོལ་འདེབས་ཅིག་ཡོད་རེད་པ། འོ་ད་དེ་གསུམ་དུ་བགྲང་ནི། འོ་དེ་དེ་འདྲའི་ཅིག་བགྲང་སྟངས་ད་ཕུང་པོ་གསུམ་ཟེར་གསུམ་གསུམ་དེ་ལ་བགྲང་སྟངས་མི་འདྲ་བ་དེ་འདྲའི་གསུམ་འདྲ་བོ་དེ་འདྲའི་འདུག་ཡིན་ན་ཡང་ཕན་ཚུན་ཡང་གཅིག་གཅིག་གི་ནང་ལ་ཡང་མ་འདུས་པའི་ངེས་པ་ད་ཡོད་ས་མ་རེད། ད་ཡིན་ན་དངོས་སུ་བགྲང་སྟངས་ཀྱི་ཁོ་ཚིག་ཟིན་གྱི་བགྲང་སྟངས་དེ་དེ་འདྲའི་མི་འདྲ་བ་འོ་དེ་འདྲའི་འདུག་རེད་སོང་། སྡིག་པ་བཤགས་པ། དེ་ནི་བསོད་ནམས་བསགས་པ། ཨ་ནི་དགེ་བ། དེ་ནི་གོང་ནས་གོང་དུ་སྤེལ་བ་ཟེར་ནས་བགྲང་སྟངས་གསུམ། ཡང་ག་རེ་ཟེར་སྡིག་པ་བཤགས་པ། དགེ་བ་ལ་རྗེས་སུ་ཡི་རང་བ། ཨ་ནི་དགེ་བ་རྫོགས་བྱང་དུ་བསྔོ་བ་ཟེར་གསུམ། དེ་ནས་ཡང་བགྲང་ཚུལ་གཅིག་བཤགས་པ་དང་རྗེས་སུ་ཡི་རང་བ་གཅིག་པ་གཅིག་འོ་གཉིས་དེ་ནས་གསུམ་པ་དེ་ཆོས་འཁོར་བསྐོར་བ་བསྐུལ་བ་ཟེར་འོ་ད་དེ། བགྲང་དང་ཕུང་པོ་གསུམ་པ་ཟེར། འོ་ད་དེ་དངོས་གནས་དྲང་གནས་ལྟུང་བཤགས་ཟེར་འདུག་སྤྱི་བཤགས་ཟེར་འདུག་དང་ཡིག་བརྒྱ་ཟེར་འདུག་དེ་ཚོ་ང་ཚོ་ཡང་ཅིག་སོ་སོ་གི་ཅིག་སྡིག་པ་དག་པའི་ཐབས་དཔེ་དངོས་གནས་དྲང་གནས་ཧ་ཅང་གི་དཔེ་ག་རེ་རླབས་ཆེན་པོ་ཅིག་ཆགས་ཡོད་རེད། འོ་དེ་ཡིན་དུས་སྒང་ལ་རང་རང་སོ་སོ་དངོས་གནས་དྲང་གནས་ལྟུང་བཤགས་དེ་ད་དེ་སང་ཉིན་ཡི་གེ་མ་ཤེས་མཁན་ནི་ཡོད་མ་རེད་བ། འོ་དེ་ནི་ལྟུང་བཤགས་དང་སྤྱི་བཤགས་དང་དེ་ཚོ་ཡི་གེ་ཉུང་ཉུང་མ་གཏོགས་ནི་ཡོད་མ་རེད། དེ་ཚོ་སོ་སོ་ཡི་གེ་ནང་ལོགས་ལ་མ་དེ་ནི་འདུག་དེ་ཁ་པར་དང་དེ་ཚོ་ནང་ལ་འཕྲུལ་དེབ་དང་དེ་ནི་འདུག་འཕྲུལ་དེབ་མང་པོ་དེ་འདྲ་ཨ་སོ་སོ་དེ་ཉར། ཨོ་དེ་ནང་ལ་ཉི་མ་རེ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 ་ཚར་རེ་རེ་རེ་འདོན་ནས་ནམ་ཞིག་གི་ཚེ་ན་སོ་སོ་བློ་ལ་འགྲོ་བཞག་གི་རེད། དེ་བློ་ལ་འགྲོ་བཞག་པ་ཡིན་ན་སོ་སོ་ག་དུས་ཡིན་ན་དེ་འདོན། སོ་སོ་གི་དེ་ནས་དགོང་དག་དེ་ཚོ་ལ་དེ་ནས་བཤགས་སྡོམ་བྱེད། ཨོ་དེ་ནས་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། ང་ཚོ་སུ་དང་སུ་ཡིན་པ་ཡིན་ན། ཡ་ད་དེ་རེད། ཨོ་ད་དེ་ནས་ལྟུང་བ་དག་པའི་དེ་ནས་ག་ས་སོ་སོ་གི་བསླབ་པ་རྣམ་པར་དག་པ་ཡོང་བ་ལ་ཨ་ནི་དག་བྱེད་ཀྱི་རྒྱུ་ཐབས་ལམ་དེ་ག་རེ་རེད་ཟེར་ཏེ་དོན་དག་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་བཤགས་སྡོམ་བྱེད་དགོས་ཀྱི་ཡོད་རེད་ཟེར། ད་དོན་དག་དེ་རེད་འདུག་ཚུར་མདོར་བསྡུས་བཞག་པ་ཡིན་ན། སོ་སོ་གི་ལྟུང་བ་རྣམ་པར་དག་པ་ད་ལྟུང་བ་དེ་དག་ཐབས་ལ་དག་པའི་ཐབས་ལམ་གཙོ་བོ་ག་རེ་བསྟེན་དགོས་རེད། གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ཨ་ནི་སོ་སོ་གི་དེ་ནས་བཤགས་སྡོམ་བྱེད་དགོས་ཡོད་རེད་ཟེར་དེ་རེད། ད་གཉིས་པ་དེ་བསླབ་པའི་གཞི་ཟེར་དེ་རེད། ད་སོ་སོ་གི་ག་རེ་རེད་ཟེར་དུས་སྒང་ལ་ཅིག་ཉམས་ལེན་བྱེད་ས་གི་གཞི། སློབ་སྦྱོང་བྱེད་ས་གི་གཞི། ཐོས་བསམ་སྒོམ་གསུམ་བྱེད་ས་གི་གཞི་ག་རེ་ག་རེ་རེད་ལབ་པ་ཡིན་ན། རང་ངམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པར་གསུངས་པ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ། འོ་དེ་རེད། ད་རང་དོན་གྱི་དབང་དུ་བྱས་པ་ཡང་ན་གཞན་དོན་གྱི་དབང་དུ་བྱས་པ་གང་ག་འདྲ་ཅིག་ཡིན་ཡང་རུང་། ད་གནས་སྐབས་གང་དུ་ཅི་སྤྱོད་ཀྱང་། ད་གནས་སྐབས་སོ་སོ་གི་ག་འདྲ་ཅིག་གི་ཐོག་ལ་ཅིག་ཉམས་ལེན་འགྲོ་དང་ད་དེ་འདྲ་ལ་ཅིག་འབད་རྩོལ་བྱེད་ཀྱི་ཡིན་པ་ཡིན་ན་ཡང་། མདོ་དགོངས་འགྲེལ་དང་སངས་རྒྱས་ཀྱིས་དེ་ནས་གསུངས་པའི་མདོ་དང་དེའི་དགོངས་འགྲེལ། ད་དེ་ནས་རྒྱ་གར་གྱི་མཁས་གྲུབ་དང་ང་ཚོ་ཨ་ནི་ཅིག་ད་དེ་མཁས་པ་སོ་སོ་གིས་དེ་ནས་གསུངས་པའི་གི་ཨ་དེ་ནས་བསྟན་བཅོས་དེ་ཚོ་གཞུང་ཆེན་པོ་དེ་ཚོ་ནང་ལ་ཅིག་འདི་འདྲ་འདི་འདྲ་ལ་སློབ་སྦྱོང་བྱེད་སོང་ཉམས་ལེན་བྱེད་སོང་འདི་འདྲ་འདི་འདྲ་ལ་ཨ་དེ་ནས་འདི་སྤང་དགོས་ཀྱི་རེད། དེ་ནས་བཀག་དགོས་ཀྱི་རེད། དེ་ནས་ཨོ་དེ་ཨོ་བྱེད་ཀྱི་ཡོད་མ་རེད་ཟེར་གསུང་ཡག་གི་ཨོ་དེ་འདྲ་དེ་ཚོ་དང་མཐུན་པ་བྱས་ནས་སོ་སོ་གི་དེ་དང་ན་གནས་སྐབས་ཐམས་ཅད་དུ་ཨོ་དེ་ཚོ་ལ་ཡང་འབད་དེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་ཟེར་དེ་རེད། འདི་གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པར་གསུངས་པ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ། འོ་དོན་དག་དེ་ནི་སངས་རྒྱས་ཀྱི་གསུང་དང་དེའི་དགོངས་འགྲེལ་གྱི་གཞུང་ཆེན་པོ་གི་ནང་ལོགས་ལ། འོ་འདི་འདྲ་འདི་འདྲ་ཁྱེད་རང་ཚོ་གི་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་རེད་གསུངས་པའི་དེ་འདྲ་གི་བསླབ་ས་གི་གཞི་གང་ཡིན་པ་དེ་ལ་སོ་སོས་བསླབ་དགོས་ཀྱི་ཡོད་རེད། བློ་སོ་སོ་དེ་ལ་སྦྱང་དགོས་ཀྱི་ཡོད་རེད། འོ་དེ་འདྲ་ཞིག་གསུངས། ད་དེའི་འོག་དེ་ལ་ག་རེ་འདུག་ཟེར་དུས་སྒང་ལ། རྒྱལ་སྲས་རྣམས་ཀྱིས་མི་བསླབ་པ། དེ་ནི་གང་ཡང་ཡོད་མིན་ཏེ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གིས་སངས་རྒྱས་ཀྱི་གསུང་རབ་སྣ་གཅིག་ཚུན་ཆད་ལ་ཡང་སློབ་སྦྱོང་བྱེད་ཀྱི་རེད། ཁོ་ཚོ་དེ་ཐེག་དམན་གྱི་རེད། ང་ཚོ་ལ་དགོས་ཀྱི་མ་རེད། དེ་གཅིག་རེད། དེ་ཡག་རེད་མ་རེད་ཟེར། ཁོ་ཚོ་ལ་གཅིག་གཅིག་བཞག་ཡག་འགྲོ་བ་གཅིག་དང་སློབ་སྦྱོང་བྱེད་ས་དང་མི་བྱེད་ས་གི་ཁྱད་པར་སྐད་ཁུ་ཆུ་ཡོད་མ་རེད། ཚང་མ་ལ་བསླབ་ཀྱི་རེད། འོ་རྒྱལ་སྲས་བྱང་ཆུབ་སེམས་དཔས་མི་སློབ་པ་གང་ཡང་ཡོད་མ་རེད། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། འོ་རྒྱུ་མཚན་དེ་འདྲ་ཅིག་ཡིན་སོང་ཙང་། ཁོ་དཔེ་སངས་རྒྱས་ཀྱི་གསུང་སྣ་གཅིག་ཡན་ཆད་ལ་ཁོ་རང་གིས་སློབ་སྦྱོང་བྱས། འོ་དེ་ནས་ཉམས་ལེན་བྱས་དེ་འདྲ་གནང་གི་ཡོད་རེད། དེ་འདྲ་ཡིན་སོང་ཙང་དེ་འདྲ་གི་མཁས་པ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལྟ་བུ་དེ་ཚོ་ལ། ད་ཁོ་རང་བཞིན་གྱི་བསོད་ནམས་རྒྱ་ཆེན་པོ་བསགས་ཚར་བ་རེད་ཟེར་བ་རེད། བསོད་ནམས་འདི་ཁོ་ཡོང་ཡོང་བ་རེད། བསོད་ནམས་མི་འགྱུར་གང་ཡང་མེད། ཁོ་ཚོ་གི་ལུས་ངག་ཡིད་གསུམ་གྱི་ག་རེ་ཅིག་སྤྱོད་པ་ཅིག་གནང་བ་ཡིན་ན། བྱ་བ་ཅིག་བྱས་པ་ཡིན་ན་ཡང་ཁོ་བསོད་ནམས་བསགས་ཡག་གི་རྒྱུ་རྐྱང་རྐྱང་མ་གཏོགས་བསོད་ནམས་མ་བསགས་པའི་དེ་ནི་ཐབས་ལམ་ལ་ཁྱོན་ནས་གར་ཚ། སོ་སོའི་ལུས་ངག་གི་བྱ་བ་ག་འདྲ་ཅིག་བྱས་པ་ཡིན་ན་བསོད་ནམས་བསགས་པའི་ཐབས་ལ་མ་གཏོགས་གཞན་དག་ཅིག་ལུང་མ་བསྟན་དང་མི་དགེ་བ་བསགས་པའི་ཐབས་ལ་འགྲོ་གི་མ་རེད། འོ་ད་དེ་ནས་གསུངས་འདུག་དེ་ཚོ་ཧ་ཅང་གི་གལ་ཆེན་པོ་ཡིན་ས་རེད། འོ་དེ་བྱས་ཙང་དེ་ཡིན་དུས་གང་ལ་ང་ཚོ་ཅིག་དེ་ཐེག་ཆེན་གྱི་ཆོས་རེད། དེ་ཐེག་དམན་གྱི་ཆོས་རེད་ཟེར་ནས་དེ་འདྲ་གི་ཅིག་སུ་དབྱེ་མཚམས་ཆེན་པོ་དང་མཆོག་དམན་ཞེ་པོ་ཅིག་ལྟ་ཡ་མི་འདུག་ང་ཚོ་དཔེ་ལྟ་དགོས་ས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་དཔེ་ལྟ་དགོས་ཡོད་རེད། དགོས་པའི་རྒྱུ་མཚན་ག་རེ་རེད། ང་ཚོ་ཐེག་པ་ཆེན་པོའི་ཆོས་ཁས་ལེན་མཁན་ཅིག་དང་ཆོས་བྱེད་མཁན་ཅིག་ཡིན་ཟེར་དགོས་རེད་བ། འོ་དེ་ཡིན་དུས་གང་ལ་ཁོ་ཚོ་གི་དེ་ནི་སློབ་སྦྱོང་མི་བྱེད་ས་ཁྱོན་ནས་ཡོད་མ་རེད། ཚང་མ་ལ་སློབ་སྦྱོང་བྱེད་ཀྱི་རེད། ད་ཁ་སང་ནས་ཡིན་པ། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར། འོ་ཁོ་ཚོ་གི་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་རིགས་ཅན་གསུམ་གྱི་དོན་སྒྲུབ་པར་བྱེད་ཀྱི་རེད། རིགས་ཅན་གསུམ་གྱི་དོན་སྒྲུབ་པར་བྱེད་པ་ལ་ཁོ་ཚོ་གི་བཞེད་དོན་ཚང་མ་དེ་སྐོང་ཐུབ་དགོས། ཁོ་ཚོ་གི་བཞེད་དོན་ཚང་མ་དེ་སྐོང་ཐུབ་བྱེད་པ་ལ་ཡང་དེ་གི་བཞེད་དོན་སྐོང་སྟངས་དེ་ཤེས་དགོས་ཀྱི་རེད། སོ་སོ་གི་དེ་མ་ཤེས་པ་ཡིན་ན། གཞན་དག་ལ་ཕན་ཐོགས་བྱེད་ཐུབ་ཡོད་མ་རེད་བ། དཔེར་ན་ང་ཚོ་སློབ་གྲྭ་རྒན་ལགས་ཅིག་ཡིན་པ་ཡིན། སོ་སོ་གིས་མ་ཤེས་པ་ཡིན་ན་སློབ་མ་ཚོ་ལ་སྐད་ག་རེ་སློབ་དགོས་རེད། སློབ་ཡ་ཆེ་མེད་བ། འོ་དེ་འདྲ་ཅིག་རེད། འོ་དེ། དེ་ནི་ད་ཁ་སང་དེ་དང་འབྲེལ་ནས་ཁ་སང་དེ་ང་ཚོ་གྲུ་ཁ་ལ་མོ་དེ་ལ་གཅིག་གི་ འདི་ག་རེ་ཟ་དྲི་བ་ཅིག་ཡོད་རེད། ཡིན་ན་ཁ་སང་ང་ཚོ་དེ་ལན་རྒྱབ་ཐུབ་ཡོད་མ་རེད་དེ། ཁ་སང་ཁྱེད་རང་གི་གསུང་དོན་ལས་མར་འཕྲོས་ཏེ། ད་ངས་ཅིག་དེ་བཤད་སྟངས་མར་འཕྲོས་ཏེ་ཁོ་རང་དེ་དང་འབྲེལ་ནས། ང་ཚོ་དང་པོ་ཉིད་ནས་ཆོས་བརྒྱུད་བཞི་པོ་ཚང་མའི་དཔེ་ཆ་ལ་བལྟས་ན་གོ་ནོར་ཐེབས་ཉེན་ཡོད་པ་མ་རེད་དམ། གང་ཡིན་ཟེར་ན་སོ་སོ་ཡི་ཆོས་བརྒྱུད་དམ་ཡང་ན་རང་ལུགས་ཤེས་ཀྱི་ཡོད་པ་མ་རེད། འོ་ད་དེ། འོ་དེ་དྲི་བ་དེ་ཡག་པོ་འདུག་ཡིན་ན་ཡང་ད་གཙོ་ཆེ་ཤོས་དེ་ང་ཚོ་ག་རེ་བྱེད་དགོས་རེད། སོ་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 གི་ཁམས་དང་མོས་པ་དང་དབང་པོ་གི་རིམ་པ་ལ་བསྟུན་ནས། ད་ཁོ་སློབ་སྦྱོང་བྱེད་སྟངས་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་དགོས་རེད། སློབ་སྦྱོང་བྱེད་པའི་སྐབས་ལ་ཡིན་ན་ཡང་སོ་སོ་ལ་ག་རེ་གི་ཕན་ཐོགས་ཡོད་པ་ཡིན་ན་དེ་གང་ཕན་ཐོགས་ཡོད་པ་དང་སོ་སོ་གི་ཅིག་ལས་དང་སྐལ་བ་ཕལ་ཆེར་འདི་ཅིག་ཡོད་ས་རེད་བསམ་པ་འགྲོ། དེ་འདྲའི་ཅིག་ཡིན་པ་ཡིན་ན་སོ་སོ་དེ་ཁོ་གཞི་བཞག་འགྲོ་གི་ཐོག་ནས་དེ་ནས་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཁོ་རང་གི་དེ་བདེན་པ་རེད། ཡང་ང་ཚོ་དང་པོ་ནས་ཅིག་སྦྱང་ཉེན་བྱས་ན་བྱས་ཙང་སོ་སོ་གི་ལས་དང་སྐལ་བ་དང་ཅིག་དབང་པོ་ལ་འཚམ་པ་སོ་སོ་ལ་འཚམ་པོ་ཡོད་པ་ཅིག་གཞི་བཞག་ཅིག་དང་པོ་དེའི་སྒང་ལ་དཀའ་ལས་གང་འཚམ་ཅིག་སྦྱང་། དེ་ནས་ཅིག་གི་ཐོག་ལ་དཀའ་ལས་གང་འཚམ་ཅིག་སྦྱངས་ཚར་དེ་སྒང་ལ་དེ་ནས་གཞན་དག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 ་ལ་ཡང་དེ་ནས་སོ་སོ་རིམ་པ་གཉིས་པ་གསུམ་པ་ནས་དེ་ནས་སོ་སོ་གི་འོ་དེ་ནས་སློབ་སྦྱོང་བྱས་པ་ཡིན་ན། འོ་དེ་འགྲིག་འགྲོ་གི་རེད། དང་པོ་ནས་མགོ་དེ་གཅིག་གྱུར་དུ་བཙུགས་དགོས་ཡོད་མ་རེད། ཁ་སང་ངས་ཡང་ཚང་མ་ལ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཉམས་ལེན་བྱེད་དགོས་རེད་ལ་དུས་གཅིག་གྱུར་དུ། ཚང་མ་དུས་གཅིག་གྱུར་དུ་ཡོང་བ་ཡོང་གི་མ་རེད་ལ། དེ་མགོ་བཙུགས་སྟངས་ཅིག་ཤེས་ཀྱི་མ་རེད་བ། ང་ཚོ་ངེས་པར་དུ་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ང་ཚོ་ལ་རིམ་པ་དགོས་དགོས་རེད་བ། ང་ཚོ་སངས་རྒྱས་ནི་མ་རེད། ཁོ་རིམ་པ་ཅིག་དགོས་དགོས་རེད། རིམ་པ་ཅིག་རིམ་པ་སྒྲིག་སྟངས་དེ་རང་རང་སོ་སོ་གི་ཁམས་དང་མོས་པ་དང་དབང་པོ་ལ་འཚམ་པའི་འོ་ག་རེ་དགའ་གི་འདུག་དེ་ཅིག་ལྟ། དཔེར་ན་ང་ཚོ་དཔེ་འདྲ་བོ་ཅིག་བཞག་པ་ཡིན་ན། དཔེར་ན་དཔལ་ལྡན་ཟླ་བ་གྲགས་པས་སོ་སོ་དབུ་མ་ལ་སློབ་སྦྱོང་བྱེད་པའི་སྐབས་ལ་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་དེ་སོ་སོ་ལ་ད་ཅིག་འཚམ་ཤོས་དང་སོ་སོ་ལ་དེ་ཕན་ཐོགས་ཤོས་ཅིག་དེ་སོ་སོ་གི་རྩ་བའི་གི་སོ་སོ་གི་ཅིག་ག་རེ་ཟ་རྩ་བ་ལ་བཞག་དེ་རྩ་བ་ལ་བཞག་པའི་ཐོག་ནས་དེ་ནི་དེ་གི་དགོངས་དེ་ནི་འགྲེལ་པ་དང་ཡང་འགྲེལ་དང་ད་དེ་འདྲའི་གི་འགྲེལ་པ་དེ་ཚོ་ཨ་ནི་ཁོ་དེ་ཚོ་ལ་ད་གི་ད་གི་ཅིག་འདི་གི་གཞུང་གི་དོན་དག་དང་དབུ་མ་འཇུག་པའི་གཞུང་གི་དོན་དག་དེ་ཚོ་གསལ་བོ་ཡོང་ཡ་དང་ཡག་པོ་རྟོགས་པའི་ཆེད་དུ་གཞན་དག་དེ་ཚོ་དེ་གི་ཐབས་ལམ་ལ་བརྟེན་པ་ཡིན་ན། ད་དེ་ནི་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་ཆགས་ཀྱི་རེད། མ་གཏོགས་གཞན་གཅིག་དང་པོ་ནས་དཔེ་འགོ་བཙུགས་དུས་ནས་ཚང་མ་དེ་གཅིག་གཅིག་བྱེད་དགོས་སྣང་ཤར་བ་ཡིན་ན་དེ་ཡང་བདེན་པ་རེད། ཁྱེད་རང་གིས་འདི་ནས་གསུངས་པ་ནང་བཞིན་དེ་ཡོང་ཡ་ཅིག་མ་རེད། འོ་དེ་འདྲ་ཅིག་བྱེད་དགོས་རེད། དེ་ནི་གང་ལ་གུང་ཐང་རིན་པོ་ཆེ་གི་ད་ལྟ་སློབ་གཉེར་གྱི་བསླབ་བྱ་གི་ནང་ལོགས་ལ་ཨ་ནི་ག་རེ་འདུག་ཟེར། འཁྲུལ་བྲལ་གཞུང་རེ་ངེས་བཟུང་གཞིར་བྱས་ནས། གཞན་རྣམས་དེ་དང་སྦྱར་ཏེ། དེ་ནི་སྤྱོད་པ་ལས། གང་བྱུང་དཔེ་ལ་ལྟ་ཞིང་ཐམས་ཅད་ཀྱི། རྗེས་སུ་འབྲངས་པ་ཤེས་རབ་འཆར་འགྱུར་བའི། རང་ལུགས་གཏད་སོ་ཡོད་པར་གྱིས་ཤིག་ཨང་། འོ་དེ་གསུངས་འདུག་བྱས་ཙང་དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་སོ་སོ་འཁྲུལ་བ་མེད་པའི་གཞུང་དེ་འདྲ་གི་དཔལ་ལྡན་ད་གི་ངས་དཔེ་ལྟར་བཞག་ཡིན་པ། དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ལྟ་བུ་ཅིག་སོ་སོ་གི་དེ་ངེས་བཟུང་ངེས་པར་བཟུང་བ་ཁོ་རང་གི་སོ་སོ་གི་རང་ལུགས་དངོས་གནས་དེ་དེའི་སྒང་གཞི་བཞག་དེའི་སྒང་ལ་བཞག་འོ་དེ་བཞག་པའི་ཐོག་ནས་གཞན་རྣམས་དེ་དང་སྦྱར་ཏེ་སྤྱོད་པ་ལས། འོ་གཞན་དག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 ་གཞུང་ག་རེ་ཅིག་ཡིན་པ་ཡིན་ན་དེ་ཡང་དགོངས་འགྲེལ་དང་ཡང་འགྲེལ་ག་རེ་ཡིན་པ་ཡིན་ན་དེ་ཚོ་ཚང་མ་འོ་དེ་གི་བརྗོད་བྱ་དཔེར་ན་ང་ཚོ་དབུ་མ་འཇུག་པའི་སེམས་བསྐྱེད་དང་པོ་ནས་མར་དེ་འདྲ་ཅིག་འོང་དུས་སྒང་ལ། ད་སྙིང་རྗེ་གི་སྐོར་དུ་གསུངས་འོང་དུས་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ཟེར་ནས་སྙིང་རྗེ་ཆེན་པོ་འདིར་བསྟན་ཆོས་གསུམ་འོ་དེ་འདྲ་གསུངས་འོང་དུས་སྒང་ལ། ད་དེ་འདིར་བསྟན་ཆོས་གསུམ་གྱི་སྐོར་དུ་དབུ་མ་འཇུག་པའི་ནང་ལ་སོ་སོ་གི་དེ་ཡག་པོ་ཅིག་ངེས་ངེས་ཏག་ཏག་ཅིག་བྱས། དེ་ངེས་ངེས་ཏག་ཏག་ཅིག་བྱས་ཚར་དུས་སྒང་ལ་དེ་ནས་ད་འོ་དེ་གི་འགྲེལ་པ་གཞན་དག་གཞན་དག་གི་ནང་ལོགས་ལ་དེའི་འདིར་བསྟན་ཆོས་གསུམ་གྱི་སྐོར་ལ་ཡང་འགྲེལ་པ་རྒྱབ་སྟངས་མི་འདྲ་བ་ག་རེ་ག་རེ་འདུག་གསུང་སྟངས་མི་འདྲ་བ་ག་རེ་ག་རེ་འདུག་དེ་འདྲའི་ཅིག་ནས་ཅིག་ལྟ་བ་ཡིན་ན། ད་སོ་སོའི་དབུ་མ་འཇུག་པའི་ནང་ལོགས་ལ་ཡང་གང་ཕྱིར་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི་ལ་སོགས་པ་ད་དེ་གི་འོ་དེ་འདྲ་གི་ཅིག་སྙིང་རྗེ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་ལ་སོགས་པ་དེ་འདྲ་གི་སྐོར་དེ་ཚོ་དཔེ་གསལ་རིས་དང་དཔེ་སོ་སོ་གི་དཔེ་སྤུས་དག་པོ་ཤེས་ཡ་ལ་དེ་ཕན་གི་ཡོད་རེད། འོ་ད་དེ་ནང་བཞིན་ཅིག་བྱས་ནས་སློབ་སྦྱོང་བྱས་པ་ཡིན་ན་དེ་ནི་སོ་སོ་གི་ཅིག་སོ་སོ་ལ་རང་ལུགས་ཀྱི་ཅིག་སོ་སོ་གི་ཅིག་གཞུང་འཁྲུལ་བ་མེད་པའི་གཞུང་སྤུས་དག་པོ་ཅིག་ཏུ་སོ་སོ་གི་དེ་རང་ལུགས་ལ་ཁོ་གཞི་བཞག་བྱས་ནས། དེ་ནས་གཞན་དག་དེ་ཚོ་དེ་གི་ཆ་མཐུན་རྐྱེན་དེ་སྤུས་དག་པོ་གོ་ཡ་དང་དེ་གི་དོན་དག་ཟབ་པ་དང་རྒྱ་ཆེ་བ་ཕར་འགྲོ་ཡ་ལ་གཞན་དག་དེ་ཚོ་འོ་དེ་གི་ཆ་རྐྱེན་ལ་ཚུར་ཁྱེར་ཤེས་པ་ཅིག་བྱས་པ་ཡིན་ན་འོ་འགྲིག་གི་ཡོད་རེད། འོ་ད་ངས་ཚང་མ་ལ་སྦྱང་དགོས་རེད་ཟེར་ཏེ་དེ་འདྲ་ཅིག་གི་ མཐུན་རྐྱེན་ལ་ད་ང་ཚོ་འོག་མ་རྐྱང་པ་ལ་བསམ་བློ་བཏང་ན་དེ་འདྲ་ཅིག་འོ་ད་དེ་ད་ནང་བཞིན་གྱི་རྣམ་འགྲེལ་འདྲ་བོ་ཚད་མ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དཔལ་ལྡན་ཆོས་གྲགས་ཀྱིས་གསུངས་པའི་ད་ཚད་མ་རྣམ་འགྲེལ་དེ་སོ་སོ་གི་ད་བློ་གཏད་བཅོལ་ས་ཟེར་ན་མི་འདུག་རང་ལུགས་ཀྱི་ཕྱོགས་ལ་ད་ག་རང་བསྡད་བཞག་པ་ཡིན། ད་དེ་ལ་ཨ་ནི་ག་རེ་ག་རེ་གི་དེ་ནི་ད་དེ་ནི་རྣམ་འགྲེལ་གྱི་འགྲེལ་བ་དང་ད་དེ་འདྲ་དེ་འདྲ་དེ་ཚོ་ག་རེ་ག་རེ་ལ་སོ་སོ་བརྗོད་བྱ་སྐབས་ཐོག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 ་གི་གཞན་དག་དེ་ཚོ་དེ་གི་ཆ་རྐྱེན་ལ་ཚུར་སྦྱར་ནས་འོ་སློབ་སྦྱོང་བྱས་བཞག་པ་ཡིན་ན་འོ་དེ་འགྲིག་གི་ཡོད་རེད། ཡ་ད་དེ་འདྲའི་ཁྱེད་རང་གི་དྲི་བ་དེ་ལ་འོ་ཅིག་སོ་སོ་གི་བསམ་ཚུལ་དེ་དེ་འདྲ་ཅིག་ཡིན། ཡང་ངས་ཅིག་བསམ་ཚུལ་འདྲ་བོ་བཤད་དགོས་རེད་མ་གཏོགས་ཁྱེད་རང་ཚོ་གི་དྲི་བ་ལ་ངས་ལན་ཏག་ཏག་ཅིག་འོ་དེ་ནས་ཐེབས་ཀྱི་རེད་ཟེར་ནས་ང་རང་གི་དེ་སོ་སོ་ལ་དེ་འདྲ་ཡིད་ཆེས་མེད་དེ། ཡིན་ན་ཡང་ད་ང་ཚོ་ཕན་ཚུན་བསམ་ཚུལ་བཤད་རེས་བྱས་པ་ཡིན་ན་ཡང་འོ་དེ་ནས་ཕན་ཐོགས་ཡོང་གི་ཡོད་རེད། ཡ་ད་དེ་འདྲ་རེད། ད་དེའི་འོག་ཏུ་ལ་ག་རེ་འདུག་དགེ་བ་ཐམས་ཅད་མ་རེད། དགེ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དེ་རེད་ད། ད་སོ་སོ་དངོས་གནས་དྲང་གནས་ཅིག་དགེ་བ་ཆུང་ཆུང་ཅིག་མ་བྱས་པ་ཡིན་ན་ཡང་དེ་ཚོ་ཚང་མ་ད་སོ་སོ་ཅིག་སེམས་ཅན་ཐམས་ཅད་ཀྱི་དོན་ལ་ཡང་བསྔོ་བ་ཡག་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དངོས་སམ་ཡང་ན་བརྒྱུད་ཀྱང་རུང་། སེམས་ཅན་དོན་ལས་གཞན་མེད་ཅེས། སོ་སོ་དངོས་སུ་བྱ་བ་བྱེད་པ། སོ་སོ་དངོས་དང་དངོས་ཤུགས་བརྒྱུད་གསུམ་གྱི་ལུས་ངག་གི་བྱ་བ་ལུས་ངག་ཡིད་གསུམ་གྱི་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་ཡང་། ད་དངོས་གནས་དྲང་གནས་ཅིག་གཙོ་ཆེ་ཤོས་དེ་གཞན་སེམས་ཅན་ལ་བསམ་བློ་བཏང་བའི་ཐོག་ནས་ངེས་པར་དུ་བྱེད་དགོས་ཀྱི་ཡོད་རེད། ཅིག་སོ་སོ་ལ་ཏོག་ཙམ་ཕན་པ་ཡོད་པ་ཡིན་ན་སེམས་ཅན་གཞན་དག་ལ་གནོད་འཚེ་འགྲོ་ཡ་ཅིག་ཡིན་པ་ཡིན་ན་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འོ་དེ། སེམས་ཅན་གཞན་ག་རེ་ཟེར། སེམས་ཅན་དོན་ལས་གཞན་མེད་ཅེས། སེམས་ཅན་ཁོ་ནའི་དོན་གྱི་ཕྱིར། ཐམས་ཅད་བྱང་ཆུབ་ཕྱིར་བསྔོ་འོ། དེར་སོ་སོ་གི་ལུས་ངག་ཡིད་གསུམ་གྱི་དགེ་རྩ་གང་བསགས་པ་དེ་དག་ཐམས་ཅད་ཀྱང་། མཁའ་ཁྱབ་སེམས་ཅན་ཐམས་ཅད་ཀྱི་ལ་ཡང་ཕན་པ་རྒྱ་ཆེན་པོ་སྒྲུབ་ཐུབ་པའི་རྫོགས་པའི་བྱང་ཆུབ་ཀྱི་དེ་ནི་གོ་འཕང་ཐོབ་པའི་རྒྱུ་ཁོ་ན་འགྱུར་བར་ཤོག་བསམ་པའི་འོ་དེ་འདྲའི་བསྔོ་བ་བྱེད་དགོས་ཀྱི་ཡོད་རེད། འོ་དེ། ང་ཚོ་ནམ་རྒྱུན་ནས་རེད་བ་ཡ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་སོགས། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། ཟེར་བ་ད་དེ། དེའི་ནང་ནས་ཀྱང་འཇམ་དཔལ་དཔའ་བོས་ཞེས་སོགས་ཤོ་ལོ་ཀ་གཉིས་པོ་དེ་ད་བསྔོ་བའི་ནང་ནས་བསྔོ་བ་སྤྱིར་བཏང་གི་བྱས་ནས་བསྔོ་བའི་མདོ་བཟང་པོ་སྤྱོད་པའི་སྨོན་ལམ་ཟེར། དེའི་ནང་ནས་ཀྱང་ད་བཟང་སྤྱོད་ཚང་མ་དེ་སོ་སོ་བློ་ལ་འགྲོ་གི་མེད་པ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཞེས་སོགས་ཤོ་ལོ་ཀ་གཉིས་པོ་དེ་ད་དཔེ་བསྔོ་བ་ཚང་མ་དེ་དེའི་ནང་ལ་བསྔོ་བ་སྨོན་ལམ་ཚང་མ་དེའི་ནང་ལ་འདུས་ཡོད་གསུངས། འོ་དེ་དེ་འདྲའི་གི་བསྔོ་བ་སྨོན་ལམ་ཡག་པོ་བྱེད་དགོས་ཡོད་རེད། དེ་འདྲ་བྱེད་དུ། དེ་འགྲིག་ས་རེད། ད་ཐེག་པ་ཆེན་པོ་ཡི་བཤེས་གཉེན་དང་། བསླབ་པ་ནམ་ཡང་མི་འདོར་བ། དེ་རེད་ད། ད་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་སོ་སོ་གི་དགེ་བའི་བཤེས་གཉེན་དང་པོ་མ་བསྟེན་པའི་སྔོན་ལ་བདག་བསྐྱེད་ཡག་པོ་བྱེད་དགོས། གཅིག་བསྟེན་ཚར་སོང་ན་དེ་ནམ་དུ་ཡང་དེ་ནི་འདོར་ཡ་ཡོད་མ་རེད། བཤེས་གཉེན་བསྟེན་ཚར་ལོག་བཅུག་རྒྱུ་ཡོད་མ་རེད་ཟེར་གོ། འོ། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས། སོ་སོ་གང་ཐུབ་ཅི་ཐུབ་ཀྱི་ད་དུང་ཡིན་ན་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ལ། ཨ་ནི་ག་དུས་ཡིན་ན་ཡང་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་ནམ་ཡང་ཨ་ལས། སོ་སོ་གི་སྲོག་གི་ཆེད་དུ་ཡང་དེ་ཚོ་དེ་ནས་བཏང་རྒྱུ་ཡོད་མ་རེད། འོ་དེ་གསུངས། འོ་ད་དེ་གསུངས་པ་རེད་ད། ནམ་ཡང་མི་འདོར་བ་ཟེར་འདུག་རྟག་པར་དགེ་བའི་བཤེས་གཉེན་ནི། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་། དེ་རེད་ད། དུས་དང་རྣམ་པ་ཐམས་ཅད་དུ་རྟག་པར་ཟེར་ཏེ་དུས་དང་རྣམ་པ་ཐམས་ཅད་དུ་ཐེག་པ་ཆེན་པོ་ཡི་དགེ་བའི་བཤེས་གཉེན་ནི། ཐེག་པ་ཆེན་པོ་ཡི་དོན་ལ་དེ་ནི་མཁས་པ་ད་ཐེག་པ་ཆེན་པོ་གི་གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་དེ་ཚོ་ཚང་མ་རང་ཉིད་ཀྱི་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པའི་ཐོག་ནས་གཞན་གདུལ་བྱ་ལ་ཡང་ཨ་ནི་ཕན་ཐོགས་སྒྲུབ་ཡ་ལ་དེ་ནི་བློ་སྦྱོང་སྤྲད་མཁན་ཅིག་ཡིན་སོང་ཙང་འོ་དེ་དེ་འདྲའི་མཁས་པ་དེ་ཚོ་དེ་དང་། འོ་དེ་འདྲའི་དགེ་བའི་བཤེས་གཉེན་དེ་དང་། དེ་ཡང་དེ་ནི་ཅིག་གཞན་ལ་ཡང་དེ་འདྲའི་གི་དེ་ནི་སློབ་སྟོན་གནང་ཡ་དེ་ཡང་ཁོ་ཅིག་མཁས་འདོད་དང་གྲགས་འདོད་དང་ཨ་ནི་ཟང་ཟིང་ལ་སོགས་པ་དེ་འདྲའི་གི་ཆེད་དུ་མ་ཡིན་པ། དེ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་ཐོག་ནས་སློབ་སྟོན་གནང་མཁན་ཅིག་ཡིན་སོང་ཙང་འོ་དེ་འདྲའི་གི་དགེ་བའི་བཤེས་གཉེན་དེ་དང་། དེ་ནས་བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་དེ་རེད། བདག་པས་གཞན་གཅེས་བསྒོམ་པའི་བྱང་ཆུབ་ཀྱི་སེམས་དེ་རེད། ད་དེ་གཉིས་པོ་དེ་ད་སོ་སོ་གི་སྲོག་ལ་ཐུག་པ་ཡིན་ན་ཡང་། སྲོག་བཏང་དགོས་སྲོག་བློས་བཏང་དགོས་རེད། སོ་སོ་གི་དགེ་བའི་བཤེས་གཉེན་དང་བྱང་ཆུབ་ཀྱི་སེམས་བཏང་ཡ་ཡོད་མ་རེད་ཟེར་བ་དེ། ད་དེ་ག་རེ་བྱེད་རེད་ཟེར་ནས་སོ་སོ་ཚེ་སྲོག་རྩ་བ་ཆད་གི་རེད་བ་ཟེར། བྱས་ཙང་སོ་སོ་གི་ཚེ་སྲོག་རྩ་བ་ཆེ་གི་མ་རེད་ཟེར་གི་ཡོད་མ་རེད། ང་ཚོ་ཚེ་སྲོག་དེ་ང་ཚོ་གི་ཚེ་སྲོག་དེ་རྩ་བ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་བ། ཚེ་སྲོག་དེ་རྩ་བ་ཆེ་ཤོས་ནང་གི་ཆེ་ཤོས་དེ་ཆགས་ཀྱི་ཡོད་སོང་ཙང་། བྱས་ཙང་དེ་དང་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་བྱང་ཆུབ་ཀྱི་སེམས་བྱེད་པ་ནི་གདམ་ཁ་འདྲ་བོ་བྱེད་པ་ཡིན་ན་ག་རེ་གདམ་དགོས་དགོས་རེད་ཟེར་ན། སོ་སོའི་ཚེ་སྲོག་དེ་ཐར་བ་དེ་གདམ། གཞན་དག་ཉིད་དུ་བློས་བཏང་བཞག་པ་ཡིན་ན། ད་དེ་འགྲིག་གི་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར། ག་རེ་ཟེར། ཚེ་སྲོག་ཟེར་ཡ་དེ་ལོ་70་80་གི་ཡུན་ཚད་ཅིག་དེ་གི་ཡུན་ཚད་ཅིག་ག་ཚོད་ཚེ་རིང་པོ་བསྡད་པ་ཡིན་ལོ་70་80་གི་ཡུན་ཚད་ཅིག་རེད། ཚེ་སྲོག་དེ། ད་ང་ཚོ་བྱང་ཆུབ་ཀྱི་སེམས་དང་ཐེག་པ་ཆེན་པོ་ཡི་དགེ་བའི་བཤེས་གཉེན་ཟེར་ཡ་དེ་ལོ་70་80་གི་ཡུན་ཚད་དེ་ཙམ་ལ་ཕན་ཐོགས་ཡ་གི་དེ་འདྲ་ཅིག་སྐད་ཆ་བཤད་གི་ཡོད་པ་ཡིན་ན། ང་ཚོ་ཚེ་སྲོག་གཞན་དག་ཏུ་བློས་བཏང་ཚེ་སྲོག་བློས་མ་བཏང་ན་འགྲིག་གི་ཡོད་རེད། ཁོ་གཉིས་ཕན་ཐོགས་ལོ་གཅིག་པ་དང་དུས་ཡུན་རིང་ཐུང་གཅིག་པ་ཅིག་དེ་འདྲ་ཅིག་ཕན་ཐོགས་རྒྱ་ཆེ་ཆུང་དེ་འདྲ་ཅིག་མ་གཏོགས་མེད་པ་ཡིན་ན། ང་ཚོ་ག་རེ་རེད་ཟེར་ཏེ་ཚེ་སྲོག་བློས་མ་བཏང་གཞན་དག་བློས་བཏང་བཞག་ན་ཡང་ད་དེ་འགྲིག་བསྡད་མཁན་འདྲ་བོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་བསྟེན་ཚུལ་ལོག་པ་དང་ཨ་ནི་བྱང་ཆུབ་ཀྱི་སེམས་བློས་བཏང་བཞག་པ་ཡིན་ཚེ་འདི་ཙམ་ལྟ་ཞོག་དཔེ་ཚེ་རབས་ནས་ཚེ་རབས་ཚེ་རབས་ནས་ཚེ་རབས་བསྐལ་པ་དཔེ་ཁྱོན་ནས་གྲངས་ལས་འདས་པ་ལ་ཡང་སོ་སོའི་སྡུག་བསྔལ་གྱི་གནས་ལས་ཐར་མི་ཐུབ་པ་ཆགས་འགྲོ་གི་ཡོད་རེད། འོ་དེ་རེད། འོ་དེ་ཡིན་སོང་ཙང་སོ་སོའི་ཚེ་སྲོག་བློས་བཏང་ཁོ་གཉིས་བློས་མ་བཏང་བ་ཡིན་ན་ད་དངོས་གནས་དྲང་ནས་སོ་སོ་ཅིག་ཚེ་འདི་ལ་སོ་སོ་ཚེ་སྲོག་ཤོར་བ་རེད། ད་ཡིན་ན་ཡང་སོ་སོ་གི་དེ་ནས་དེ་ཚོ་བློས་མ་བཏང་བའི་རྐྱེན་གྱིས་སོ་སོ་ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་དང་འཕྲད་པ་དང་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཐུབ་མཁན་ཅིག་འོ་དེ་འདྲ་ཅིག་ཡོང་གི་རེད། བློས་བཏང་འོང་དུས་སྒང་ལ་བག་ཆགས་ངན་པ་སོ་སོ་སེམས་རྒྱུད་ལ་བཞག་བཞག་གི་རེད། ནུས་པ་སྡུག་ཅག་སོ་སོ་སེམས་རྒྱུད་ལ་བཞག་བཞག་གི་རེད་བ། སོ་སོ་གི་སེམས་རྒྱུད་ལ་ནུས་པ་སྡུག་ཅག་ག་ཚོད་བཞག་པ་ཡིན་ན་དེ་ལ་བརྟེན་ནས་སྡུག་ཅག་ཅིག་ཡོང་གི་རེད་མ་གཏོགས་ནུས་པ་སྡུག་ཅག་ལ་བརྟེན་ནས་སོ་སོ་ལ་བཟང་པོ་ཡོང་ཡ་མེད་བ། འོ་དེ་ཡིན་དུས་སྒང་ལ་ཡ་བྱས་ཙང་སོ་སོ་གི་དེ་འདྲ་གི་བསམ་པ་བཟང་པོ་དེ་མ་བཏང་བ་དེ་འདྲ་བྱས་པ་སོ་སོ་གི་སེམས་རྒྱུད་ལ་བག་ཆགས་བཟང་པོ་དང་ལས་བཟང་པོ་དེ་སོ་སོ་གི་སེམས་རྒྱུད་ལ་ཏག་ཏག་བསྡད་གི་ཡོད་རེད། ལས་བཟང་པོ་དང་བག་ཆགས་བཟང་པོ་དེ་ལ་བརྟེན་ནས་བཟང་པོ་ཅིག་ཡོང་གི་རེད་མ་གཏོགས་དེ་ལ་བརྟེན་ནས་ངན་པ་ཅིག་ཡོང་ཡ་སྲིད་གི་མ་རེད། དེ་སྐད་ཆ་དེ་བཤད་དགོས་རེད། འོ་དེ། ད་འདི་དཔེ་གལ་ཆེན་པོ་རེད་འདུག་རྟག་པར་དགེ་བའི་བཤེས་གཉེན་ནི། ཐེག་པ་ཆེན་པོའི་དོན་དཀར། ཐེག་ཆེན་དོན་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྲོག་གི་ཕྱིར་ཡང་མི་གཏང་ངོ་། འོ་དེ། རྟག་པར་ཐེག་པ་ཆེན་པོ་ཡི་དགེ་བའི་བཤེས་གཉེན་ནི། ཐེག་ཆེན་གྱི་དོན་མཐའ་དག་ལ་མཁས་པ་དང་། བྱང་ཆུབ་སེམས་དཔའི་བརྟུལ་ཞུགས་མཆོག་སྡོམ་པ་ལ་གནས་པ་ནི། སྲོག་གི་ཕྱིར་ཡང་མི་གཏང་ངོ་། འོ་བྱང་ཆུབ་སེམས་དཔའི་སྡོམ་པ་བྱང་སྡོམ་ལ་གནས། འོ་དེ་ནི་བྱང་ཆུབ་ཀྱི་སེམས་ལ་གནས་པ། འོ་ད་དེ་དེ་རྟག་ཏུ་དེ་ནི་བཏང་ཡ་ཡོད་མ་རེད། ཅིག་སོ་སོ་ཚེ་སྲོག་ལ་ཐུག་པ་ཡིན་ན་བཏང་ཡ་ཡོད་མ་རེད་ཟེར། འོ་ད་འདི་ཚོ་དཔེ་མི་སྲིད་ཉིད་ཀྱི་གནད་འགག་ཡིན་ས་རེད། ད་ཡང་སྒོས་ལྷག་པར་ཅན་དུ་ཡང་ང་ཚོ་དེ་ཅིག་དབང་ཞུས་ཚར་མཁན་དེ་འདྲ་ཡིན་པ་ཡིན་ན་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་བ་ཡིན་ན་ནི་ད་དེའི་རྩ་ལྟུང་དང་ཉེས་བྱས་དེ་ཚོ་སོ་སོ་གི་དེ་ནི་ངོས་ཟིན་པའི་ཐོག་ནས་སྲུང་ཐབས་བྱེད་དགོས་ཡོད་རེད་མ་གཏོགས། འོ་ད་འགྲིག་གི་ཡོད་མ་རེད་བ་ད། ད་བཞི་པ་གང་ལ་ཐོས་བསམ་བྱེད་པའི་གཞི། ད་སོ་སོའི་ཐོས་བསམ་སྒོམ་གསུམ་བྱེད་ས་གཞི་དེ་ལ་གཉིས་འདུག་མདོ་སྡེ་ལ་བརྟེན་པ་དང་དེ་ནས་བསྟན་བཅོས་ལ་བརྟེན་པ། བརྟེན་ནས་བསླབ་པའོ། འོ་དེ་སོ་སོ་དེ་ནི་གང་ལ་དེ་ནི་བློ་སྦྱོང་བྱེད་ས་གི་གཞི་ག་རེ་རེད། མདོ་ལ་བརྟེན་ནས་བློ་སྦྱོང་བྱེད་ཡ་གཅིག་དང་བསྟན་བཅོས་ལ་བརྟེན་ནས་བློ་སྦྱོང་བྱེད་ཡ་གཅིག་གཉིས་ཡོང་གི་ཡོད་འདུག་འདི་མདོ་སྡེ་ཟེར་ཡ་དེ་སངས་རྒྱས་ཀྱི་བཀའ། སངས་རྒྱས་ཀྱི་གསུང་ལ་བརྟེན། དེ་ནི་བསྟན་བཅོས་ཟེར་ཡ་དེ་སངས་རྒྱས་ཀྱི་རྗེས་འབྲང་གི་ཨ་ནི་སྐྱེས་ཆེན་དམ་པ་དེ་ཚོ་གི་གསུང་འདི་ལ་ཡ་བསྟན་བཅོས་ཟེར་གི་རེད། བཀའ་དང་བསྟན་བཅོས། འོ་དེ་མདོ་སྡེ་ཟེར་ཡ་དེ་བཀའ་ཟེར་ཡ་དེ་གཅིག་པ། དང་པོ་མདོ་སྡེ་ལ་བརྟེན་པ་ནི། འོ་དེ། དཔལ་འབྱུང་བ་ཡི་རྣམ་ཐར་ལས། བླ་མ་བསྟེན་པའི་ཚུལ་ལྟར་བསླབ། འོ་དེ། དཔལ་འབྱུང་ཟེར་ཡ་དེ་གི་རྣམ་ཐར་གྱི་ནང་ལོགས་ལ་ད་བླ་མ་བསྟེན་ཚུལ་དཔེ་མང་པོ་ཅིག་གསུངས་ཡོད་རེད། འོ་དེ་དང་མཐུན་པ་བྱས་ནས་སོ་སོ་གི་ངོས་ནས་དྲངས་ནས་ཅིག་དགེ་བའི་བཤེས་གཉེན་ལ་བསྟེན། འོ། དེ་ནི་བླ་མ་བསྟེན་པའི་ཚུལ་ལྟར་བསླབ། ད་གིན་ཡུལ་གྱི་སྒང་ལ་ཡ་སོ་སོ་བླ་མ་དང་ཨ་ནི་བྱང་ཆུབ་ཀྱི་སེམས་དཔའི་སྤྱོད་པ་ཉམས་ལེན་འོ་དེ་ཚོ་བློས་བཏང་ཡ་ཡོད་མ་རེད། འོ་ན་ད་དེ་བློས་བཏང་མེད་ན་དེ་ཚོ་ག་རེ་ལ་བརྟེན་ནས་ཤེས་དགོས་ཀྱི་ཡོད་རེད་ཟེར་ན། མདོ་དང་བསྟན་བཅོས་དེ་ཚོ་ལ་བརྟེན་ནས་དེ་ཚོ་སྲུང་ཐབས་དང་དེ་ཚོ་བསྟེན་ཚུལ་ཤེས་དགོས་ཀྱི་ཡོད་རེད། ད་འོ་ན་མདོ་དང་བསྟན་བཅོས་ག་རེ་ལ་བརྟེན་ནས་ཤེས་ཡོད་རེད་ཟེར། དེ་དཔལ་འབྱུང་གིས་ཞུས་པའི་དེ་ནས་རྣམ་ཐར་མདོ་དེ་གི་ནང་ལོགས་ལ་ཡ་བླ་མ་བསྟེན་ཚུལ་མང་པོ་ཅིག་གསུངས་ཡོད་རེད། འོ་ད་དེ་བླ་མ་བསྟེན་ཚུལ་མང་པོ་ཅིག་གསུངས་ཡོད་པ་ནང་བཞིན་གྱི་ཐོག་ནས་དེ་ལ་བློ་སྦྱོང་བྱེད་པའི་ཐོག་ནས་སོ་སོ་གི་དེ་དང་མཐུན་པ་གི་ཐོག་ནས་ཨ་ནི་དགེ་བའི་བཤེས་གཉེན་བསྟེན་ཚུལ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེ་ནི་བླ་མ་བསྟེན་པའི་སྐབས་ལ་སོ་སོ་གི་འདུ་ཤེས་དེ་ལ་དེ་ནི་རྡོ་རྗེ་ལྟ་བུ་འགྱུར་བ་མེད་པ་མི་ཕྱེད་པ། བླ་མ་ལ་དད་པ་ མི་ཕྱེད་པའི་དད་པ་རྡོ་རྗེ་ལྟ་བུ་གི་སེམས་ཟེར་ཡ་འདྲ་བོ་དང་། འོ། དེ་ནི་ད་ག་རེ་ག་རེ་ཡོང་གི་ཡོད་རེད་ཟེར་དུས་ཁོར་ཡུག་ལྟ་བུ་ཟེར། ང་ཚོ་ཁོར་ཡུག་དེ་ལ་ཡ་དེ་ནི་དེ་ཁོར་ཡུག་གི་ཅིག་རྩི་ཤིང་ནགས་ཚལ་ལ་སོགས་པ་ཚང་མ་ཡ་སྐྱེ་གི་རེད་ལ་ཡ། དེ་ལ་ཡ་ཅིག་ལྕོགས་མི་ལྕོགས་འདྲ་བོ་དང་ཅིག་འོ་དེ་འདྲ་གི་ཅིག་ཡག་པོ་ཡོང་ན་ཅིག་དགའ། ཡག་པོ་མ་ཡོང་ན་སྡུག་དགོས་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་མ་རེད། འོ་དེ་ལ་སོགས་པ་དེ་འདྲ་གི་སེམས་དེ་ནང་བཞིན་གི་ཐོག་ནས་སོ་སོ་དགེ་བའི་བཤེས་གཉེན་བསྟེན་དགོས་རེད། དགེ་བའི་བཤེས་གཉེན་བསྟེན་ཚར་ནས། དེ་ནས་ཅིག་འགྲིག་མ་འགྲིག་གི་སྐད་ཆ་འདྲ་བོ་ཞེ་དྲག་བཤད་ཡ་བྱུང་། ད་ཁ་སང་ཞུ་བ་ནང་བཞིན་གྱི་སོ་སོ་ལ་ཆོས་དང་མི་མཐུན་པ་དཔེ་དེ་ག་དེ་འདྲ་ཡིན་པ་ཡིན་ན་ནི་ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ་ཟེར། རིགས་པ་ཡིས་ནི་མི་ནུས་ན། མི་ནུས་པ་ལ་ཚིག་གིས་སྦྱང་། འོ་དེ་འདྲ་གི་དམིགས་བསལ་ནི་ཡོད་རེད། སོ་སོ་བསམ་པ་རྣམ་དག་ང་ལ་རྒན་གྱིས་དེ་འདྲ་ཅིག་དཔེ་གསུངས། ད་དེ་ལྟར་དཔེ་ཁྱོན་ནས་དང་པོ་ནས་དཔེ་ཁྱོན་ནས་ཕར་ཕྱོགས་གང་གསུངས་པ་དེ་ཆོས་དང་མཐུན་པའི་གི་ཐོག་ནས་ཡ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ལ་བསམ་བློ་མ་བཏང་བ་བྱས། བླ་མས་སོ་སོ་ལ་ཅིག་བལྟས་ཚེ་ཅིག་བཀའ་བཀྱོན་གནང་ཡ་འདྲ་བོ་དང་། ད་དེ་ལ་སོགས་པ་དེ་ཙམ་རྒྱུ་མཚན་དུ་ཅིག་ཚིག་གི་ངོ་གདོང་ཁོ་རང་ལ་བལྟས་ནས་ཨ་ནི་དཔེ་བླ་མ་ལ་འོ་དེ་ནས་དད་པ་ལོག་ཡ་འདྲ་བོ་དང་མ་དད་པ་དེ་འདྲ་བྱས་བཞག་པ་ཡིན་ན་དཔེ་ས་ཡ་རེད། ད་བསྟེན་ཚར་ནས། འོ་དེ་ཡིན་དུས་སྒང་ལ་ཡ་སོ་སོ་གི་དེ་ཚོ་དཔེ་གཞུང་ཆེན་པོ་ནང་ལ་ག་རེ་ཡོད་མེད་དེ་ཚོ་ཚང་མ་དེ་ཡག་པོ་ཅིག་ཤེས་སོང་པ་ཡིན་ན་དེ་ནི་སོ་སོ་ཏག་ཏག་ཅིག་བསྟེན་ཐུབ་ཡ་ཅིག་འོ་དེ་ནི་ཡོང་དགོས་ར། ཡ་དེ་འོ་དེ་གསུང་དགོས་ད་དེ། དེ་དངོས་གནས་རེད། གཞུང་ཆེན་པོ་ནང་ལ་གང་གསུངས་པ་ནང་བཞིན་ཅིག་གི་བསྟེན་བཞག་པ་ཡིན་ན་དཀའ་ངལ་ཁྱོན་ནས་ཡོད་མ་རེད་ད། དེ་འདྲའི་དེ་མ་ཤེས། དེ་འདྲའི་དེ་མ་ཤེས་སོ་སོ་ཅིག་ལྐུགས་པ་ཨུ་ཚུགས་འདྲ་བོ་དང་ཅིག་རྨོངས་དད་འདྲ་བོ་ཅིག་གི་ཐོག་ནས་བསྟེན་ས་འགྲོ། ད་ཕྱིས་སུ་རྙོག་དྲ་འདྲ་ཡོང་དུས་སྒང་ལ་ཡང་ལམ་སང་དད་པ་ལོག་ཆོག་ཆོག་བསྟེན་ཆོག་ཆོག་ལན་ལོག་ཆོག་ཆོག་དེ་འདྲ་བྱས་པ་ཡིན་ན་རྩེད་མོ་མ་རེད་བ་ཡ། ཁོ་ག་རེ་རེད་ཟེར་ན་དཔེར་ན། ང་ཚོ་དཔེ་འདྲ་བོ་ཞིག་བཞག་པ་ཡིན་ན། ང་ཚོ་མི་ཚེ་འདིའི་གི་ནང་ལོགས་ལ་ཡ་སོ་སོ་ལ་ཅིག་འགྲོ་ལུགས་འདུག་སྟངས་ལབ་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ང་ཚོ་རྩ་བ་ཆེན་པོ་བརྩི་དགོས་ཀྱི་འདུག་ཁོ་ང་ལ་དེ་འདྲ་ཅིག་ལབ་སོང་། ཁོ་དངོས་གནས་ནས་ཡག་པོ་འདུག་ཨ། དཔེར་ན་སོ་སོ་ཅིག་ལས་ཁུངས་འདྲ་བོ་ཅིག་གི་ནང་ལ་མི་གསར་བ་ཅིག་སླེབས་པའི་སྐབས་ལ་མི་དེ་ལ་ཡ་ཅིག་ཨ་ནི་ཁྱེད་རང་དེ་འདི་འོ་དེ་ལས་ཁུངས་ལ་དེ་ལ་སྒྲིག་ཁྲིམས་འདི་འདྲ་ཡོད་རེད། ཁོ་བྱེད་ཆོག་ཡ་འདི་འདྲ་ཡོད་རེད། ཨ་ནི་འདི་འདྲ་འདི་འདྲ་བྱེད་དགོས་རེད། ཁྱེད་རང་ཅིག་འོ་དེ་ཚོ་དང་ཅིག་ཚང་མ་དེ་ཅིག་ལབ་མཁན་ཅིག་དཔེ་ཕན་ཐོགས་ཆེན་པོ་འདུག་དེ་སོ་སོའི་སེམས་ལ་ཡང་ག་དེ་ཡིན་ན་མི་དེ་དངོས་གནས་དྲང་ནས་ཡག་པོ་ཡོད་རེད། དེ་འདི་དེ་འདྲའི་སྐབས་ལ་ང་ཅིག་ངས་ཅིག་གང་མགོ་མ་ཚོས་པའི་སྐབས་ལ་ཁོ་ང་ལ་སློབ་སྟོན་དེ་འདྲའི་དེ་འདྲའི་གནང་ནས་ཅིག་ཚང་མ་དེ་ང་ལ་དཀའ་ངལ་མེད་པ་བཟོས་སོང་། དཔེ་ཁོ་ཡག་པོ་འདུག་བསམ་པ་འདྲ་ང་ཚོའི་སེམས་ལ་ཡོང་གི་འདུག་ད་ལྟ་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་ཟེར་ཡ་དེ་ང་ཚོ་ཚེ་འདི་རྐྱང་པ་གི་དོན་དག་ཅིག་རེད་མི་འདུག་ཚེ་རབས་ནས་ཚེ་རབས། པའི་གཏིང་ནས་བྱང་ཆུབ་ཀྱི་གོ་འཕང་སོ་སོ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་གྱི་སློབ་སྟོན་གནང་མཁན་ཅིག་རེད་འདུག་སོ་སོ་སངས་མ་རྒྱས་པའི་བར་རིགས་དེ་ལ་ཡང་འོ་དེ་ནི་ངེས་པར་དུ་སློབ་སྟོན་གནང་མཁན་ཅིག་ལ་བསྟེན་གྱི་འདུག་དེ་འདྲའི་གི་དཔེ་རྩ་བ་ཆེན་པོ་དེ་འདྲ་ཅིག་ལ་ཡང་ད་ང་ཚོ་ལམ་སང་ཅིག་ལོག་ཆོག་ཆོག་དད་པ་ལོག་ཆོག་ཆོག་ཁ་བཏང་ཆོག་ཆོག་དེ་འདྲ་བྱས་པ་ཡིན་ན་ད་འགྲིག་གི་ཡོད་མ་རེད་བ། འོ་དེ། འོ་ད་འདི་འདྲ་ཞིག་ཡ་ད། ཨ་ཅང་ད་དེ་གར་འདུག་ད་དེ་འདི་ཞིག་བསྟེན་ཚུལ་མང་པོ་ཞིག་འདུག་ད་དེ་ཚོ་ཚང་མ་དེ་ཞུ་བསྡད་ན་ཡང་འོ་དེ་རེད། ད་དེ་ངན་འགྲོ་རྣམས་སུ་མི་ལྟུང་ངོ་། འོ་ད་འདི་ནང་ལ་བླ་མ་བསྟེན་པའི་ཚུལ་རིགས་ཀྱི་བུ་དགེ་བའི་བཤེས་གཉེན་གྱིས་ཡང་དག་པར་ཟིན་པའི་བྱང་ཆུབ་སེམས་དཔའ་རྣམས་ནི་དེ་ནི་ངན་འགྲོ་རྣམས་སུ་མི་ལྟུང་ངོ་ཞེས་སོགས་རྒྱས་པར་གསུངས་པ་ལྟར་བསླབ། འོ་དེ་ནི་སོ་སོ་དགེ་བའི་བཤེས་གཉེན་ཚུལ་བཞིན། དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན། དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་ནས་དགེ་བའི་བཤེས་གཉེན་ལ་གཡོག་པོ་རྒྱུག་ཤོག་ཟེར་གོ་མ་རེད། དགེ་བའི་བཤེས་གཉེན་ལ་ཟང་ཟིང་གི་འབུལ་བ་ཕུལ་ཤོག་ཟེར་གོ་མ་རེད། དགེ་བའི་བཤེས་གཉེན་བསྟེན་ནས་ཁོ་གང་མ་སློབ་སྦྱོང་སྤྲད་ཡ་དེ་སོ་སོ་དེ་གར་ཟ་སློབ་སྦྱོང་ཏག་ཏག་བྱས་ཏེ་ཉམས་ལེན་ཏག་ཏག་བྱས་ཏེ་ད་ག་རང་གི་དགེ་བའི་བཤེས་གཉེན་བསྟེན་ཟེར་ཡ་དེ་བསྟེན་ཚུལ་དེ་ད་ག་རང་གི་འགྲིག་བསྡད་གི་ཡོད་རེད། བྱས་ཙང་ནམ་རྒྱུན་ནས་ངས་རྫ་དཔལ་སྤྲུལ་རིན་པོ་ཆེ་ད་ལྟ་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དེ་ཡོད་པ་དེ་དཔེ་གནད་འགག་འདུག་བསམ། དང་པོ་བཤེས་གཉེན་བསྟེན་ཚུལ། བར་དུ་བཤེས་གཉེན་བརྟག་མ་རེད། དང་པོ་བཤེས་གཉེན་བརྟག་ཚུལ། དང་པོ་བཤེས་གཉེན་ལ་བརྟག་བར་དུ་བཤེས་གཉེན་བསྟེན་ཚུལ། དང་པོ་བརྟག་དཔྱད་བྱེད་དགོས་རེད། བར་དུ་བཤེས་གཉེན་བསྟེན་འོང་དུས་ག་ལ་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་རེད། ད་དེ་ཚུལ་བཞིན་དུ་བསྟེན་ནས་དད་པ་འདྲ་བོ་བྱས་ནས་བསྡད་བསྡད་པ་ཡིན་ན་འགྲིག་གི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ཐ་མ་དགོངས་སྤྱོད་ལ་བསླབ་ཚུལ་གསུང་གི་འདུག་ཨ། དེ་ཐ་མ་ག་རེ་ག་རེ་བྱེད་དགོས་དགོས་རེད། དང་པོ་བཤེས་གཉེན་ལ་བརྟག་དཔྱད་ཡག་པོ་བྱེད། འོ་ད་དངོས་གནས་དྲང་ནས་ད་ཅིག་བསྟེན་ཐུབ་ཀྱི་འདུག་དངོས་གནས་ཁྱད་ཆོས་ཚང་གི་འདུག་བསམ་པ་འདྲ་བོ་ཞིག་དེ་ནས་སོ་སོ་བསམ་སྦྱོར་གཉིས་ཀྱི་སྒོ་ནས་བསྟེན། དད་པ་བྱེད། ད་བསྟེན་ཚར་དུས་དེ་ནི་ད་ག་རང་དེ་ཙམ་གྱིས་འགྲིག་པ་བྱེད་རྒྱུ་མ་རེད། ཁོའི་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ག་རེ་ཅིག་ཡོད་པ་ཡིན་ན་དེ་སོ་སོ་གིས་ངེས་པར་དུ་རག་ཐབས་བྱེད་དགོས་རེད། དེ་སོ་སོ་གིས་དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། བླ་མ་ལ་ཡར་ཞུ། ང་ལ་དེ་དེ་དེ་གསུང་རོགས་གྱིས། འདི་ང་སློབ་སྦྱོང་གནང་རོགས་གྱིས། འདི་སློབ་སྦྱོང་གནང་རོགས་གྱིས། འདི་ཉམས་ལེན་སློབ་རོགས་གྱིས། དེ་དེ་དེ་ཟེར་ནས་བླ་མ་ལ་ཡར་ཞུ། བླ་མའི་ཐུགས་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ག་རེ་ཅིག་ཡོད་པ་དེ་སོ་སོ་གིས་བསླབ་ཐབས་བྱེད་དགོས་ཀྱི་རེད། ང་ཚོ་དགེ་བའི་བཤེས་གཉེན་བསྟེན་པའི་དགོས་པ་དེ་དེ་རེད་མ་གཏོགས། འདི་ནི་དགེ་བའི་བཤེས་གཉེན་བསྟེན་ནས་ང་ཚོ་དགེ་བའི་བཤེས་གཉེན་གྱི་ཅིག་ཞབས་ཏོག་སྒྲུབ་མཁན་འདྲ་བོ་དང་ཁོ་ལ་ཡ་ཅིག་འབུལ་བ་ཕུལ་མཁན་འདྲ་བོ་དེ་འདྲའི་ཆེད་དུ་དགེ་བའི་བཤེས་གཉེན་བསྟེན་དགོས། ཁོ་བླ་མ་དང་སློབ་མ་ཟེར་ཡ་དེ་གཙོ་བོ་དེ་ག་རེ་ཟེར། ཁོ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་སློབ་སྦྱོང་གི་ཆ་ནས་འབྲེལ་བ་དེ་ཡོང་གི་ཡོད་རེད་མ་གཏོགས་ཟང་ཟིང་གི་ཆ་ནས་གཙོ་བོ་འབྲེལ་བ་ཡོང་གི་ཡོད་མ་རེད་བ། འབྲེལ་བ་བྱེད་དགོས་མ་རེད་བ། འོ་དེ་རེད། ད་ཟང་ཟིང་གི་ཆ་ནས་དེ་ནས་འབྲེལ་བ་བྱེད་དགོས་ན་ཚོང་འདྲ་བོ་བརྒྱབ་བསྡད་ན་དེ་ནས་འགྲིག་གི་རེད་བ། སོ་སོ་ཚོང་འདྲ་བོ་ཅིག་དེ་བྱས་ནས་ཡང་ཅིག་སོ་སོ་ཅིག་དགའ་པོ་ཡོད་ས་དང་ཅིག་དད་པ་ཡོད་ས་ལ་ཅིག་འོ་དེ་འདྲ་ཅིག་བྱས་དེ་བྱས་བསྡད་པ་ཡིན་ན་དེ་ཙམ་མ་གཏོགས་འདི་འདྲའི་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས་ཡ་ཡོད་མ་རེད་བ། འོ་ད་དེ་འདྲ་ཡ། ད་དེ་འོག་ཏུ་ལ། འདི་དང་སངས་རྒྱས་བཀའ་སྩལ་གཞན། མདོ་སྡེ་བཀླགས་ནས་ཤེས་པར་བྱ། འོ་དེ་ནས་བླ་མ་བསྟེན་ཚུལ་དང་འོ་དེ་ཚོ་ལ་སོགས་པ་འདི་དང་། དེ་ནས་སངས་རྒྱས་ཀྱི་བཀའ་སྩལ་གཞན་ཟེར་ཏེ་སངས་རྒྱས་ཀྱི་ཡང་མདོ་ད་གི་ཡུལ་གྱི་དཔལ་འབྱུང་གིས་ཞུས་པའི་མདོ་དེ་ལས་གཞན་པ་གི་མདོ་ཡང་མདོ་སྡེ་གཞན་དང་གཞན་དང་སངས་རྒྱས་ཀྱི་ཨ་ནི་དེ་ཚོ་ད་དེའི་ནང་ནས་ཡང་མདོ་ཕལ་པོ་ཆེ་ཟེར་བ་དེ་གི་ནང་ལོགས་ལ་ད་བྱང་ཆུབ་སེམས་དཔའི་ཉམས་ལེན་ད་དེ་སྤྱོད་འཇུག་གི་ཡ་གཙོ་བོ་གི་ཁོ་བཤད་བྱའི་རྩ་བའི་མདོ་དངོས་ནི་དེ་མདོ་ཕལ་པོ་ཆེ། མདོ་ཕལ་པོ་ཆེ་གི་ནང་ལ་ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་དཔེ་ཧ་ཅང་གི་རྒྱ་ཆེན་པོ་གསུངས་ཡོད་ནི། འོ་དེ་འདྲ་གི་རྩ་བ་ཆེན་པོ་ཅིག་ཁོ་པོ་ཏི་དྲུག་ཅན་པ་དེ་འོ་དེ་འདྲ་ཅིག་རེད་དོ། འོ་ད་དེ་ཚོ་ལ་དེ་ནས་ལྟ་ནས་ཤེས་དགོས་ཀྱི་ཡོད་རེད། མདོ་སྡེ་བཀླགས་ནས་ཤེས་པར་བྱ། བྱས་ཙང་སྨོན་ལམ་ཁྱེད་རང་ཚོ་ཤེས་དགོས་ཀྱི་ཡོད་པ་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཁྱེད་རང་ཚོ་དེ་ཚོ་བླ་མ་བསྟེན་ཚུལ་དང་བྱང་ཆུབ་ཀྱི་སེམས་དང་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་ཡག་པོ་སྲུང་ཐུབ་དང་དེ་ཚོ་ཤེས་དགོས། ཁྱེད་རང་ཚོ་བླ་མ་དང་དཀོན་མཆོག་ལ་སྨོན་ལམ་ཡག་པོ་རྒྱབ་ཤོག་གསོལ་བ་ཡག་པོ་བཏབ་ཤོག་ཨ་ནི་སྐོར་ར་ཡག་པོ་འགྲོ་ཤོག་གཟུངས་སྔགས་ཡག་པོ་བགྲང་ཤོག་ཟེར་ན་གསུང་མི་འདུག་ཁྱེད་རང་ཚོ་ག་རེ་རེད། དེ་དང་དེ་ཉམས་ལེན་བྱེད་སྟངས་དང་དགེ་བའི་བཤེས་གཉེན་བསྟེན་ཚུལ། དེ་ནས་སྟོན་ས་གི་གཞུང་སངས་རྒྱས་ཀྱི་གསུང་རབ་དམིགས་བསལ་བ་གི་ད་གི་དཔལ་འབྱུང་གིས་ཞུས་པའི་མདོ་དང་དེ་ལས་གཞན་པ་གི་ཨ་ནི་བྱང་ཆུབ་ཀྱི་སེམས་ཉམས་ལེན་སྟོན་ས་གི་གཞུང་མདོ་ཕལ་པོ་ཆེ་ལ་སོགས་དེ་ཚོ་ལ་ཁྱེད་རང་ཚོ་སློབ་སྦྱོང་བྱེད་ཤོག་དེ་ཚོ་ལ་ལྟ་ཤོག་དེ་ཚོ་ལ་སློབ་སྦྱོང་བྱེད་ཤོག་དེ། ནས་གསུངས་འདུག་མདོ་སྡེ་ནས་ནི་ཤེས་པར་བྱ། མདོ་སྡེ་ནས་ཤེས་པར་བྱ་ཟེར། མདོ་སྡེ་དེ་ཚོ་ལ་བརྟེན་ནས་ཤེས་ཐབས་བྱེད་ཤོག་ཟེར། དེ་ཚོ་དཔེར་ན་སྤྱོད་འཇུག་ལ་བརྟེན་ནས་ཤེས་ཐབས་བྱེད་དགོས་རེད། སྤྱོད་འཇུག་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སྤྱོད་འཇུག་ལ་སློབ་སྦྱོང་མ་བྱས་ནས་ད་ག་ཚོད་དེབ་མ་ཚིག་ཙམ་མ་ཀློག་ནས་ཡང་ཕན་གྱི་ཡོད་མ་རེད། དོན་དག་བསམ་བློ་བཏང་དགོས། དོན་དག་ཤེས་དགོས་ཀྱི་ཡོད་རེད་བ། ད་ལྟ་གུང་ཐང་རིན་པོ་ཆེ་བསླབ་བྱ་དེ་ནང་ལ་དེ་འདྲ་ཞིག་འདུག་ཨ་ད། ཨ་ནི། ག་རེ་ཟ། ད་ཡང་དེ། དཔེ་མཛོད་སྐྱོར་སྦྱང་ཡིན་དུ་གྱིས་ཤིག་ཨང་། ད་དེ་ནས། གཞུང་ཚིག་མང་དུ་བཟུང་སྟེ་བསྐྱར་ན་ཡང་། སོ་སོ་གི་ཅིག་བློ་འཛིན་མང་པོ་ཟིག་བྱས་ནས་དེ་ད་ག་རང་ཚིག་དུ་པ་སྐྱོར་བསྡད་པ་ཡིན་ན། དོན་ལ་མི་སེམས། ཨ་ནི། རིམ་གྲོ་ཆོས་ཀློག་བཞིན། ནེ་ཙོ་འདོན་པ་ལྟ་བུ་བརྒྱ་ཚར་གྱིས། ཨ་ནི་ནེ་ཙོ་འདོན་པ་ལྟ་བུ་བརྒྱ་ཚར་གྱིས། ཨ་ནི་ག་རེ་ཟ། ད་དེ་འོག་ཏུ་འགྲོ་མ་སོང་། དོན་དག་འོ་དེ་འདྲ་ཅིག་དོན་དག་ག་རེ་རེད་ཟེར་ཏེ་ཚིག་མང་པོ་ཅིག་བློ་ལ་དེ་ཚིག་ཙམ་དེ་ནི་དོན་དག་ལ་ཁྱོན་ནས་སློབ་སྦྱོང་མ་བྱས་ནས་ཚིག་ངོ་གདོང་རང་མ་དེ་འདྲ་ཀློག་བསྡད་པ་ཡིན་ན། ང་ཚོ་རིམ་གྲོ་ཆོས་ཀློག་བཞིན་ཟེར་དུས་གང་ལ་ཅིག་དེ་འདྲ་གི་ཞབས་བརྟན་བྱས་བསྡད་མཁན་དེ་ཚོ་ཡིན་ན་ཕར་ཕྱོགས་དེ་ཡི་གེ་དེ་ཨ་ཚར་མ་ཚར་བྱས་ནས་མར་ཀློག་བཞག་གི་ཚིག་དེ་ཙམ་ཀློག་གི་རེད་མོ། དེ་དོན་དག་རེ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 ་ལ་བསམ་བློ་བཏང་ནས་ཀློག་མཁན་དཀོན་པོ་རེད་བ་ཡ། འོ་དེ་འདྲ་འདྲ་བོ་དང་དེ་ནས་ནེ་ཙོ་འདོན་པ་ཟེར། ནེ་ཙོ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཁྱེད་རང་ལབ་ཤོག་ལབ་ན་ཁོ་རང་ནེ་ཙོ་ཕར་ཕྱོགས་དེ་མི་སྐད་ལབ་ཚར་མཁན་ནེ་ཙོ་བཞིན་ཁོ་རང་གིས་ད་ག་རང་ཨོཾ་མ་ཎི་པདྨེ་ཧཱུྃ་ལབ་འོང་གི་རེད་བ་ཡ། ཡིན་ན་ཁོ་ལ་ཨོཾ་མ་ཎི་པདྨེ་ཧཱུྃ་དོན་དག་བསམ་བློ་བཏང་ཡ་གང་ཡང་ཡོད་མ་རེད། ཁོ་རང་གི་སྒྲ་ཙམ་འདོན་པ་རེད། འོ་དེ་འདྲའི་འདྲ་བོ་ཅིག་གི་འོ་དོན་གྱི་གནད་ལ་སྒྲོ་འདོགས་མི་ཆོད་པས། འོ་དོན་གྱི་གནད་ལ་དེ་ནི་སྒྲོ་འདོགས་སྐད་དགུ་ཅིག་ཆོད་ཡ་ཡོད་མ་རེད། སྒྲོ་འདོགས་མ་ཆོད་ན་སོ་སོ་གི་རྣམ་རྟོག་དེ་རང་ཆ་བསྡད་གི་རེད། རྣམ་རྟོག་ཉུང་རུ་འགྲོ་གི་མ་རེད། རྣམ་རྟོག་ཉུང་རུ་མ་འགྲོ་བ་ཡིན་ན་སོ་སོ་སེམས་ལ་འགྱུར་བ་འགྲོ་གི་མ་རེད། འོ་དེ་ཚོ་དེ། འོ་དེ་ཡིན་དུས་གང་ལ་ངེས་པར་དུ་ཚིག་ཡོད་དགོས་ཀྱི་ཡོད་རེད། ཚིག་མེད་པ་ཡིན་ན་དོན་གྱི་སྒམ་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར། གཞུང་ཚིག་བློ་འཛིན་མི་བྱེད་པར་དཔེ་ཀློག་ཙམ་དང་ངག་སྒྲོས་ཐན་ཐུན་གྱིས། ཉིན་རེའི་འགྲོ་ཐུན་དེས་ཀྱང་མི་ཕན་པས། འོ་དེ། དེ་འདྲ་སོང་དུས་གང་ལ་བྱས་ཙང་ཅིག་དཔེ་ཀློག་ཙམ་བྱས། ཅིག་གཞན་དག་གིས་ཅིག་ལབ་ཡ་དེ་ཙམ་ཉན། དེ་འདྲ་ཅིག་གིས་ཕན་གི་རེད་པས་ཟེར་ན་དེ་འདྲ་ཅིག་གིས་ཕན་གི་མ་རེད། ངེས་པར་དུ་དཔེ་འཛིན་སྐྱོར་སྦྱང་ཡུན་དུ་གྱིས་ཤིག་ཨང་། ངེས་པར་དུ་ཚིག་དེ་ཡང་ངེས་པར་དུ་སོ་སོ་གིས་ཤེས་དགོས་གི་རེད། བློ་ལ་ཡོད་དགོས་གི་རེད། འོ་དེ་ཡིན་དུས་གང་ལ་ང་ཚོ་འོ་དེ་ནས་གྲྭ་ས་འོ་དེ་ནས་དགོན་སྡེ་ཁག་དེ་ཚོ་ནང་རྩ་བ་དེ་ཚོ་བློ་འཛིན་བྱས་དཔེ་དེ་གཞུང་ཚིག་མང་པོ་བློ་འཛིན་བྱས་ནས་དེ་ལ་སློབ་སྦྱོང་བྱེད་དགོས། དེ་ཚོ་ཧ་ཅང་གི་དངོས་གནས་དྲང་གནས་མིག་ལྟོས་བཟང་པོ། ནམ་རྒྱུན་ནས་ངས་ལབ་བསྡད་ཡོད་རེད། ཁྱེད་རང་ཚོ་ཕྱི་རྒྱལ་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོ་བོད་པ་ལ་དཔེ་ལྟ་དགོས་ཡ་ཅིག་དང་མི་དགོས་ཡ་ཅིག་ཡོད་རེད། ང་ཚོས་བོད་པ་ལ་དཔེ་ལྟ་དགོས་ཡ་དེ་ག་རེ་རེད་ཟེར་དུས་བྱས་ཙང་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་སྟངས་དེ་ངེས་པར་དུ་བོད་པ་ལ་དཔེ་ལྟ་བ་ཡིན་ན་ཁྱེད་རང་ཚོ་གྱོང་རག་གི་མ་རེད། ད་དེ་ལས་གཞན་པ་གི་ཅིག་བོད་པའི་ལྷ་མཆོད་ཀླུ་མཆོད་ལྷ་གསོལ་ཀླུ་གསོལ་ཅིག་མོ་རྟ་རྩིས་གསུམ་རོགས་ཅིག་འདྲ་མི་འདྲ་བྱེད་དགོས་སྣང་སོང་མང་པོ་ཅིག་འདུག་ཨ་ཟེར། དེ་ཚོ་ལ་ཁྱེད་རང་ཚོ་དེ་ནས་དཔེ་མ་ལྟ་ན་འགྲིག་གི་རེད་ཟེར། ངས་དེ་ལབ་བསྡད་གོ་དེ། ཡ་ད་དེ། འོ་དེ་འདྲ་ཅིག་རེད། འོ་དེ། ད་མདོ་སྡེ་ནི། མདོ་སྡེ་རྣམས་ལས་བསླབ། ག་རེ་ཟ། མདོ་སྡེ་རྣམས་ལས་བསླབ་པ་སྣང་། དེ་བས་མདོ་སྡེ་བཀླག་པར་བྱ། ད་མདོ་སྡེ་གི་ནང་ལོགས་ལ་ཉམས་ལེན་བྱེད་སྟངས་ཚང་མ་དེ་དེ་ནི་ཡག་པོ་ཡོད་རེད། ཉམས་ལེན་བྱེད་སྟངས་ཚང་མ་དེ་ཡོད་པ་ཡོད་སོང་ཙང་། འོ་དེ་བས་རྒྱུ་མཚན་དེས་ན་དེ་མདོ་སྡེ་དེ་ཚོ་སོ་སོ་བཀླག་དགོས་རེད། དེ་ལ་ལྟ་དགོས་རེད། སློབ་སྦྱོང་བྱེད་དགོས་ཡོད་རེད། ནམ་མཁའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ། འོ་དེ། ད་ནམ་མཁའི་སྙིང་པོ་གི་མདོ་སྡེ་མདོ་དེ་ཐོག་མ་ཉིད་དུ་བལྟ་དགོས་ཀྱི་རེད། དང་པོ་བལྟ་དགོས་ཀྱི་རེད་ལབ། དེ་དང་པོ་བལྟ་དགོས་རེད། སྤྱིར་བཏང་གི་ཆ་ནས་མདོ་སྡེ་ཚང་མ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། དེའི་ནང་ནས་ཀྱང་ནམ་མཁའི་སྙིང་པོ་གི་མདོ་དེ་ངེས་པར་དུ་ཐོག་མ་དང་པོ་དུ་བལྟ་དགོས་རེད། དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་ནང་གི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའི་རྩ་ལྟུང་ཉེས་བྱས། འོ་དེ་ཚོ་རེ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 ་གི་ངོས་འཛིན་དང་། འོ་དེ་ནས་དེ་ཚོ་གི་ཅིག་གནས་སྟངས་ཚང་མ་དེ་དེའི་ནང་ལ་གསལ་པོ་ཅིག་གསུངས་ཡོད་སོང་ཙང་། བྱས་ཙང་འོ་དེ་ཚོ་དང་པོ་བལྟ་དགོས་ཀྱི་ཡོད་རེད། འོ་དེ་འདྲ་གསུངས། ད་བསྟན་བཅོས་ལ་བརྟེན་པ་དེ། དེ་ཡན་ཆོད་དུ་མདོ་སྡེ་ལ་བརྟེན་པ། འོ་དེ། ད་མདོར་བསྡུས་བཞག་པ་ན་སངས་རྒྱས་ཀྱི་དེ་ནས་གསུང་རབ་དེ་ཚོ་ལ་ངེས་པར་དུ་སློབ་སྦྱོང་ཐོས་བསམ་སློབ་སྦྱོང་བྱེད་ཤོག། ཐོས་བསམ་སློབ་སྦྱོང་བྱེད་པའི་ཐོག་ནས་དེ་ནས་སོ་སོ་གི་དེ་ནས་དེ་ཚོ་ཤེས་ཐབས་བྱེད་ཤོག། ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ཚོ་ཚང་མ་འོ་དེ་སྦྱང་དགོས་ཀྱི་རེད་ཟེར་དེ་གསུངས་སོང་། ད་བསྟན་བཅོས་ལ་བརྟེན་ནས་བསླབ་པ་ཟེར། ད་བསྟན་བཅོས་ལ་བརྟེན་ནས་ངེས་པར་དུ་བསླབ་དགོས་ཀྱི་རེད། ད་བསྟན་བཅོས་ག་རེ་ག་རེ་ལ་བརྟེན་དགོས་ཀྱི་རེད་ཟེར། གང་ཕྱིར་རྟག་ཏུ་སྤྱད་པ་ནི། དེ་ལས་རྒྱ་ཆེར་རབ་སྟོན་པའི། བསླབ་པ་ཀུན་ལས་བཏུས་པ་ཡང་། ངེས་པར་ཡང་དང་ཡང་དུ་བལྟ་ཟེར། དེ་ནི། འོ། དེའི་གི་རྟག་ཏུ་སོ་སོ་གི་ཉམས་ལེན་གྱི་རིམ་པ་དེ་ཚོ། ཨ་ནི། དེ་ལས་རྒྱ་ཆེར་རབ་ཏུ་སྟོན་པ། འོ་རྒྱ་ཆེན་པོ་དང་ཟབ་པ་སྟོན་ས་དེ་ག་རེ་རེད་ཟེར་ཏེ། བསྟན་བཅོས་ཀྱི་ནང་ལོགས་ལ་དེ་ནི་བསླབ་པ་ཀུན་ལས་བཏུས་པ། བསླབ་པ་ཀུན་ལས་བཏུས་པ་ཟེར་དེ་ག་ལ་དེ་ནི་ད་སློབ་དཔོན་ཞི་བ་ལྷ་ཁོ་རང་གིས་གསུངས་པའི་བསླབ་པ་དེ་ནི་ཀུན་ལས་བཏུས་པ་ཟེར་ཅིག་འོ་དེ། འོ་དེ་ལ་ངེས་པར་ཡང་དང་ཡང་དུ་བལྟ་དགོས། ད་བསླབ་པ་ཀུན་ལས་བཏུས་པ་དེའི་ནང་ལོགས་ལ་ཡང་ང་ཚོ་འོ་དེ་ནི་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དང་དེ་ཚོ་ཚང་མ་དཔེ་རྒྱ་ཆེན་པོ་འོ་དེ་འདྲ་གསུངས་འདུག། འོ་དེ་ལ་ངེས་པར་དུ་སློབ་སྦྱོང་བྱེད་དགོས་ཀྱི་རེད། ངེས་པར་ཡང་དང་ཡང་དུ་བལྟ། འོ་དེ་རེད་བ། རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་གསུངས་པའི་སྐབས་ལ། ཨ་ནི། ད་དང་པོ་དཔེ་བོད་ཀྱི་ནཱ་ལེནྡྲ་ལ་བཞུགས་པའི་སྐབས་ལ་ཡང་ད་འདུ་ཤེས་གསུམ་པ། ཁོ་ང་ཚོ་དགོན་པ་ནང་བསྡད་ནས་ད་དཔེ་ད་ག་ཚོད་རེད་ད། ཁོ་ཉལ་ནས་དེ་ནི་ཞལ་ལག་ཏག་ཏག་བཞེས། ཨ་ནི་ཉལ། ཨ་ནི་གཅིན་པ་བཙོག་པ་བཏང་ས་འགྲོ། དེ་མ་གཏོགས་ཁོ་ལ་ལས་ཀ་ག་གེ་བྱེད་མི་འདུག་ཟེར། ཁོ་སློབ་སྦྱོང་བྱེད་ཀྱི་མི་འདུག། ཁོ་ལ་ཉམས་ལེན་མི་འདུག་ཟེར། ད་ངེས་པར་དུ་ཁོ་ང་ཚོ་ཕུད་ཐབས་བྱེད་དགོས་ཀྱི་ཡོད་རེད་ཟེར། འོ་དེ་འདྲས། བྱས་ཙང་ང་ཚོ་འོ་ད་དེ་འདྲ་བྱེད་འོང་དུས་སྒང་ལ་ད་ཁོ་ད་མ་རེད་ཟེར། ང་ཚོ་ད་ག་ཚོད་ཕུད་ནི་ཟེར། ཁོ་དེ་ནི་ཁྲིམས་འགལ་བྱས་མེད་དུས་སྒང་ལ་ཁོ་དེ་ནི་ཕུད་དགོས་ན་ཡང་ལས་སླ་བོ་ཕུད་ཆོག་གི་ཡོད་མ་རེད་བ། འོ་དེ་ཡིན་དུས་སྒང་ལ་ད་ང་ཚོ་ཁོ་ལ་ཡང་གསུང་ཆོས་གནང་རོགས་གྱིས་ཟེར་ནས་དེ་ལབ་བཞག་ཟེར། ད་གསུང་ཆོས་ཁྱེད་རང་གསུང་ཆོས་གསུང་དགོས་ཀྱི་རེད་ཟེར་ནས་ཁོ་ལ་ལབ་བཞག། ད་ཁོ་ཤེས་ཀྱི་མ་རེད་ཟེར། ཤེས་ཀྱི་མ་རེད། ཁོ་རང་རང་བཞིན་གྱིས་ཁོ་བྲོས་འགྲོ་གི་རེད་ཟེར། འོ་དེ་འདྲ་བྱས་ནས་ད་ཁོ་ལ་གསུང་ཆོས་གནང་རོགས་གྱིས་ཟེར། འགྲིག་རེད་ཟེར། ཁོང་རང་གིས་ཞལ་བཞེས་གནང་འདུག། ད་སང་ཉིན་ད་དེ་དཔེ་ཁྱོན་ནས་ཁོ་རང་ཚོ་ཡིན་ན་ད་སང་ཉིན་དཔེ་པཎྜི་ཏ་མཁས་པ་ཅིག་དཔེ་གསུང་ཆོས་གནང་གི་རེད་ཟེར་ནས་དེ་ཡུལ་མི་དང་མང་པོ་སྐད་བཏང་རེད་ཟེར་གྱི་འདུག་དེ་ནི། འོ་དེ་འདྲ་བྱས་ནས་སང་ཉིན་ཡུལ་སྐད་ལ་དེ་ནི་ཨ་ནི་ཁྲི་དེ་དཔེ་མཐོ་པོ་ཞེ་པོ་ཅིག་དཔེ་བརྒྱབ་ནས་དེ་སྐས་འཛེག་མེད་མཁན་འདྲ་བོ་དེ་ནི་ད་དེ་ལོ་རྒྱུས་དེ་ཚོ་དེ་ནི་བདེན་པ་ཡིན་ན་མིན་ན་དེ་འདྲ་བརྒྱབ་རེད་ཟེར། ད་དེ་འདྲ་བྱས་འོང་དུས་སྒང་ལ་ཅིག་ཁོ་ཚོ་ཅིག་ཁོང་ག་འདྲ་བྱས་ནས་ཕེབས་ཡོད་མེད་ཅིག་ཧ་མ་གོ་བ་དེ་འདྲ་ཅིག་གི་ཐོག་ནས་ཁྲི་སྒང་ལ་ཡང་བཞུགས་ཚར་རེད། དེ་བཞུགས་ཚར་དུས་སྒང་ལ་ད་ག་འདྲ་གསུང་དགོས། སྔ་མ་དེ་ཚོ་གི་ཅིག་གསུང་རྒྱུ་ཅིག་ཁྱེད་རང་ཚོ་ལ་དེ་ནས་བཤད་དགོས་ཀྱི་རེད་པས། སྔ་མ་ཁྱོན་ནས་ཅིག་སྔ་མ་ཚོ་གི་མ་གསུངས་པ་ཅིག་གསུང་དགོས་ཀྱི་རེད། དེ་འདི་ད་ཁྱེད་རང་དེ་ནས་སྔ་མ་ཅིག་གསུང་། སྔ་མ་པཎྜི་ཏ་ཚོ་གི་མ་གསུངས་པ་ཅིག་གསུང་དགོས་ཀྱི་རེད་ཟེར་ཏེ་དེ་ནས་ད་སྤྱོད་འཇུག་དེ་མ་དེ་ནས་ཅིག་གསུང་ཡོང་གི་རེད་པ། ཨོ། ད་སྤྱོད་འཇུག་དེ་ནས་ཅི་ནས་མ་རིམ་པས་ཅི་ནས་གསུངས་འདུག་བྱས་ཙང་དེ་བསླབ་པ་ཀུན་ལས་ལ་བལྟ་བར་བྱ་ཟེར་དང་དེའི་འོག་ཏུ་ལ་མདོ་དེ་ནས་ཀུན་བཏུས་ལ་ཡང་བལྟ་བར་བྱ་ཟེར། འོ་དེ་འདི་འདི་ནང་ལ་ཐོན་ཡོང་གི་རེད་བ། འོ་དེ་ནས་ཐོན་ཡོང་དུས་སྒང་ལ་ད་དེ་བསླབ་པ་ཀུན་བཏུས་ལ་ཁྱེད་རང་ཚོ་ལྟ་ཤོག་ཟེར་ཏེ། འོ་དེ་ནས་བསླབ་བྱ་སྲུང་སྟངས་དང་ཉམས་ལེན་བྱེད་སྟངས་ཀྱི་རིམ་པ་དེ་ཚོ་དེ་ནས་བསྟན་བཅོས་ཀྱི་ནང་ནས་ངས་བརྩམས་པའི་བསླབ་པ་ཀུན་བཏུས་དང་མདོ་ཀུན་བཏུས་ལ་སོགས་པ་དེ་ཚོ་ལ་ཡང་ཁྱེད་རང་ཚོ་སློབ་སྦྱོང་བྱེད་ཤོག་ཟེར། ད་དེ་འདྲ་བྱས་ནས་ལུས་ཀྱི་རྒུད་པ་གསུངས། དེ་ནས་ལུས་ཀྱི་རྒུད་པ་གི་ནང་ནས་ད་མུ་གེ་ག་རེ་དངོས་པོ་མེད་ག་རེ་ཟ་དངོས་པོ། ད་དེ་དངོས་པོ་མེད་ག་རེ་ཟ་ད་དེ་འགྲོ་མ་སོང་། དོན་དག་དེ་གི་ཚིག་དེ་འདྲ་ལ་དེ་ནས་ད་དེ་ལོ་རྒྱུས་ཀྱི་ནང་ལ་དེ་འདྲ་འདུག་ཨ། དེ་ནས་ག་ལེ་ལེ་ཡ་ཡ་ཡ་བར་སྣང་ལ་ཡ་བཀྱག་ནས་དེ་ནས་ཕྱིར་ནས་ཨོ་དེ་ནས་ཕེབས་འགྲོ་རེད། ད་ནས་གཞན་དག་ཅིག་ལ་ཕར་ཕེབས་སོང་རེད། ད་ཕེབས་སོང་དུས་སྒང་ལ་ཡ་ད་དེ་ནི་ཕ་གི་ནཱ་ལེནྡྲ་གི་ད་དེ་ཁོ་ལ་ཡ་སྔ་མ་དེ་ནི་འོ་དེ་ནི་ཁ་དང་དེ་ནི་འདྲ་མི་འདྲ་བྱས་དེ་ཉིད་དུ་ད་འགྱོད་པ་ཧ་ཅང་གི་ཆེན་པོ་སྐྱེས་ནས་ད་ཁོ་དངོས་གནས་དྲང་ནས་སྦས་པའི་རྣལ་འབྱོར་པ་ཟེར། བྱས་ཙང་ང་ཚོ་ཕྱི་ཚུལ་ལ་དེ་ནི་ལྟ་རྐྱང་པ་ལྟ་ནི་ཁ་དང་འདྲ་མི་འདྲ་བྱས་ན་དེ་འདྲ་ཡོང་གི་རེད་དེ། འོ་ནི་ཡིན་དུས་སྒང་ལ་ཁོ་དངོས་གནས་དྲང་ནས་ཧ་ཅང་གི་དེ་ནི་རྣལ་འབྱོར་པ་དེ་འདྲ་གི་དཔེ་དག་པོ་ད་ཡིན་མིན་ཡིན་ད་ང་ཚོ་གཞན་དག་ཧ་གོ་གི་མ་རེད། ད་དེ་ཅིག་འདྲ་མི་འདྲ་མང་པོ་ཅིག་དེ་འཕུར་ཡ་ད་དེ་འདྲ་དེ་ང་ཚོ་དེ་ཁོ་ཞེ་དྲག་ཡོད་ན་མེད་ན་དེ་དེ་ཙམ་རེད། ད་དོན་དག་སྤྱོད་འཇུག་ཆེན་མོ་འདི་ལ་ཡ་དེ་ནི་ང་ཚོ་སློབ་སྦྱོང་ཅིག་བྱས་བཞག་པ་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་ཉམས་ལེན་ག་འདྲ་ཅིག་ཡོད་མེད་དང་དངོས་གནས་དྲང་ནས་གི་དཔེ་དོན་དམ་པའི་གི་ཨོ་དེ་ནི་མཁས་བཙུན་བཟང་གསུམ་འཛོམས་པ་ཅིག་ཡིན་མིན་དེ་ད་སྤྱོད་འཇུག་ལ་ལྟ་བཞག་པ་ཡིན་ན་གཞན་དག་དགོས་གི་མ་རེད་བ། འོ་དེ་རེད། འོ་ད་དེ་ནས་ཡིན་དུས་སྒང་ལ་ཁོ་ལ་ཡ་ཁ་དང་དེ་ཉིད་ཚོ་འགྱོད་སེམས་ཤུགས་ཆེན་པོ་སྐྱེས་པའི་ཐོག་ནས་ད་ཡ་ཁོང་གི་སྐུ་མདུན་ལ་ཡ་བཅར། ཨ་ནི་ངེས་པར་དུ་ད་ང་ཚོ་གི་དེ་ནས་འགྲིག་མི་འདུག་ཁྱེད་རང་ལ་དེ་འདྲ་བྱས་ནས་འདུ་ཤེས་གསུམ་པ་བ་ཟེར་ནས་དམའ་འབེབས་བྱས་དེ་འདྲ་ཁ་བཏང་ཡ་ད་དཔེ་ས་ཆ་དེ་ནས་དཔེ་ཁྱོན་ནས་འདི་བཟོད་པ་བཞེས་རོགས་གྱིས་ཟེར། དེ་ནས་ཁྱེད་རང་ད་འདོད་ཡིན་ན་ནཱ་ལེནྡྲ་ལ་ཚུར་ངེས་པར་དུ་ཕེབས་རོགས་གྱིས་ཟེར། ང་ནཱ་ལེནྡྲ་ལ་ཕར་ད་ཡང་བསྐྱར་ཡོང་གི་མེད་ཟེར། ཨ་ནི་ད་དེ་འདྲ་མ་ཡོང་པ་ཡིན་ན་དེ་ནི་སྤྱོད་འཇུག་དེ་ལ་ལེའུ་9་ཅན་པ་གཅིག་དང་10་ཅན་པ་གཅིག་གཉིས་འདུག་དེ་ག་དེ་རེད་ཟེར་ཏེ་འོ་ལེའུ་10་ཅན་པ་དེ་ད་ག་རང་རེད་ཟེར། ད་དེ་ག་རེ་རེད་ཟེར་དུས་སྒང་ལ་ལོ་རྒྱུས་ནང་ལ་དེ་ག་རེ་ད་གསུང་གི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 ་བྱས་ནས་ཡ་ཡ་ཡ་དེ་ནི་འཕུར་ནས་ད་ཐག་རིང་རིང་རིང་འགྲོ་དུས་སྒང་ལ་མི་ཚོ་གི་དེ་ནི་གོ་གི་མ་རེད་བ། གོ་གི་ཡོད་མ་རེད། ད་ཡིན་ན་ཡང་དེའི་སྐབས་ལ་དེ་ནི་ནཱ་ལེནྡྲ་གི་དེ་ནི་པཎྜི་ཏ་དེ་ཚོ་ནང་ལོགས་ལ་དེ་ནི་མངོན་ཤེས་འོ་དེ་ནི་ཐོབ་དེ་ཉིད་དེ་ནི་མང་པོ་ཡོད་སོང་ཙང་ཁོ་ཚོ་གི་དེ་ནི་འོ་དེ་ནི་མངོན་ཤེས་ཀྱི་ཐོག་ནས་ཉན་ནས་དེ་ནི་བྱས་འོང་དུས་སྒང་ལ་ཡ་དེ་ནི་ད་ལེའུ་9་ཅན་པ་མ་གཏོགས་མེད་པ་དེ་ག་རེ་རེད་ཟེར་དེ་ཁོ་ཚོ་གང་ཐུབ་པ་དེ་བྱས། ད་10་ཅན་པ་དེ་བསྔོ་བའི་ལེའུ། 10་པ་བསྔོ་བའི་ལེའུ། འོ་དེ་ཚོ་ཚང་མ་ཆ་ཚང་པོ་དུ་ཡོད་ཡ་དེ་ཁོ་མངོན་ཤེས་ཅན་དེ་ཚོ་གི་ད་སྔ་མོ་ཡིན་ན་དེ་འདྲའི་ལམ་ཡང་གསུང་གི་གསུང་གི་བྱས་འོང་དུས་སྒང་ལ་སོ་སོ་གི་བློ་འཛིན་བྱས་བློ་ལ་ད་ག་རང་གཟིམ་བཞག་དགོས་ས་ར་དེ། འོ་ད་ཁོ་དེ་ཡང་མི་གི་བསོད་ནམས་ཆེ་ཆུང་འདྲ་བོ་ད་དེ་འདྲ་གི་ཐོག་ནས་ད་དེ་འདྲ་ཡོང་གི་རེད་དེ། འོ་ད་དེ་ལེའུ་10་ཅན་པ་ད་ག་རང་རེད། ཨ་ནི་ཁྱེད་རང་འདི་ནང་ལོགས་ལ་བསླབ་པ་ཀུན་བཏུས་ལ་བལྟ་བར་བྱ་ཟེར་འགྲོ་གི་འདུག་མདོ་ཀུན་བཏུས་ལ་བལྟ་བར་བྱའོ་ཟེར་ནས་དེ་འདྲ་ཅིག་གསུངས་འདུག་དེ་བསླབ་པ་ཀུན་བཏུས་ཟེར་ཡ་དེ་ག་བ་ག་ཡོད་རེད། མདོ་ཀུན་བཏུས་ཟེར་ཡ་དེ་ག་ཡོད་རེད། འོ་དེ་ང་དེ་ནི་ད་ལྟ་ཁོང་རིན་པོ་ཆེ་ནཱ་ལེནྡྲ་ལ་བཞུགས་པའི་སྐབས་ལ་ཁོ་རང་གི་འོ་དེ་ནི་ད་དེ་ནི་ཡུལ་གྱི་གྲྭ་ཤག་གི་ནང་ལོགས་ད་དེ་ཡུལ་གྱི་ཁ་ཤས་གང་ཞིག་ལ་དེ་འདྲ་བཞག་ཡོད། ཁྱེད་རང་ཚོ་དེ་ལ་ལྟ་ཤོག་ཟེར། འོ་ད་དེ་འདྲ་གི་འདི་བསླབ་པ་ཀུན་བཏུས་དེ་དེ་རེད། བསླབ་པ་ཀུན་ལས་བཏུས་པ་ཡང་ངེས་པར་ཡང་དང་ཡང་དུ་བལྟ། འོ་དེ་ལ་ཡང་ཡང་ལྟ་ཤོག་གསུངས་འདུག་མ་གཏོགས་ཁྱེད་རང་ཚོ་དེ་ལ་ཐེངས་མ་གཅིག་ལྟ་ཤོག་གསུངས་མི་འདུག་བྱས་ཙང་ང་ཚོ་དེ་ཁ་ཤས་ཁ་ཤས་དེ་འདྲ་འདུག་ང་དེ་གཅིག་ཀློག་ཡིན་ཟེར་གོ་གི་མི་འདུག་ཟེར། གཅིག་ཀློག་ཡིན་གོ་གི་མི་འདུག་ཟེར་བ་དེ། ད་དེ། དཔེར་ན་ང་རང་འདྲ་བོ་ཡིན་པ་ཡིན་ན་ད་ལྟ་སྤྱོད་འཇུག་དངོས་གནས་དྲང་གནས་མང་པོ་མཇལ་ཡག་གི་སྐལ་བ་བྱུང་སོང་། མང་པོ་ཀློག་དགོས། ད་ལྟ་ཀློག་བཞིན་པ་དེ་འདྲ་ཅིག་ཀློག་གི་ཡོད། དེ་ཡང་འགྲེལ་པ་འདྲ་མི་འདྲ་མང་པོ་དང་མཉམ་དུ་ཀློག་གི་ཡོད། ཡིན་ན་ད་ལྟ་ཡག་པོ་ཅིག་ཤེས་ཀྱི་མི་འདུག་གཅིག་ཀློག་ཡིན་གོ་གི་མི་འདུག་ཟེར་ཡ་དེ་ནི་དེ་ཚོ་ཧམ་པ་རེད་བསམ་གི་འདུག་གཅིག་ཀློག་ཡིན་གོ་གི་མི་འདུག་ཟེར་ཡ་དེ། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཅིག་གྲྭ་ས་ལ་ཡ་ག་ལ་གང་ཟག་གི་ཐོག་ནས་ད་ང་ལོ་23་ནས་ད་ད་ལྟ་བར་དུ་ཅིག་དངོས་གནས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཅིག་སོ་སོ་གི་ཅིག་གཟུགས་པོ་མ་ན་བའི་སྐབས་ལ་ཡ་ཅིག་སློབ་སྦྱོང་བྱེད་ལྟ་འདོད་ཡིན་ན་དེ་བྱེད་དགོས། འོ་དེ་འདྲ་བྱས་པ་ཡིན་ན་ཡང་ཅིག་ད་ལྟ་ཡག་པོ་ཤེས་ཀྱི་མི་འདུག་ཡ། སྐོར་ར་མང་པོ་བརྒྱབ་ཚར་རེད། ང་ཚོ་ཨ་ནི་གྲྭ་ཚང་གི་ནང་ལོགས་ལ་ཡིག་ཚད་ཚང་མ་དང་གཞུང་དཔང་དང་རྩ་བ་དང་ཚང་མ་དེ་འདྲའི་བློ་འཛིན་བྱས་ནས་ཅིག་ཡིག་ཚད་དཔང་བྱས་ནས་ཚང་མ་དང་བཏང་ཡོད་རེད། དེ་བཏང་བ་ཙམ་དུ་མ་ཟད་པའི་དགེ་ལུགས་རྒྱུགས་སྤྲོད་འགྲོ་བའི་སྐབས་ལ་གཞུང་ཆེན་པོ་ཏི་ལྔ་ཀ་ལ་སྐོར་ར་ཐེངས་མ་ག་ཚོད་རེད། ཨ་ནི་ཐེངས་མ་ཡང་དང་གཉིས་ཡིན་ན་བཞི་ཡིན་ན་ཅིག་ཐེབས་འགྲོ་གི་རེད་དེ། འོ་ད་དེ་འདྲའི་ཅིག་དེ་ཡང་ད་ག་ཚོད་ཅིག་མ་ཅིག་ཤེས་པ་ཙམ་མ་རེད། ང་ཚོ་རིགས་ལམ་གྱི་ཐོག་ནས་ཕན་ཚུན་ཅིག་དཔེ་བགྲོ་གླེང་མང་པོ་གནང་ཅིག་དེ་འདྲའི་འགྲོ་གང་ཐུབ་ཅི་ཐུབ་སོ་སོ་གི་བློ་ནུས་གང་ཡོད་ཀྱི་ཐོག་ནས་སློབ་སྦྱོང་བྱས་ཡོད་རེད། ད་ལྟ་ཡག་པོ་ཤེས་མི་འདུག་ཡ། ང་ཐེངས་གཅིག་ཀློག་ཡིན་ད་གོ་གི་མི་འདུག་ཟེར་ཡ་དེ་ད་དེ་ཟེར། ད་དབང་པོ་ཧ་ཅང་གི་དཔེ་རྣོན་པོ་རྣོན་པོ་རྣོན་པོ་དེ་ཁོ་དེ་འདྲ་ཡིན་པ་ཡིན་ན་ད་ཁོ་དམིགས་བསལ་རེད་མ་གཏོགས། གཞན་དག་དེ་ཚོ་ཁག་པོ་རེད། དེ་འདྲ་ཐེངས་མ་མང་པོ་ཀློག་དགོས་རེད་ཟེར། དམ་པའི་ཆོས་ལ་བརྒྱ་ཚར་ཟེར་གི་འདུག་ཨ། དཀར་པོ་ཆོས་ལ་ནན་ཏན། དམ་པའི་ཆོས་ལ་བརྒྱ་ཚར་ཟེར་གི་འདུག་མ་གཏོགས་དམ་པའི་ཆོས་གཅིག་ཚར་ཟེར་གི་མི་འདུག་ཡ། གཅིག་ཀློག་ན་ཁྱེད་རང་ཤེས་ཀྱི་རེད་གསུང་གོ། བརྒྱ་ཚར་ཟེར་དུས་གང་ལ་ཁོ་ཆོས་ཟེར་ཡ་དེ་དཔེ་ཡང་ནས་ཡང་དུ་དཔེ་ག་ཚོད་དཔེ་ཅིག་ཚིག་གཅིག་ཡིན་པ་ཡིན་ན་སོ་སོ་མང་པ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 ོ་ཐོས་པ་ཡིན་ན། གོ་བ་དང་ཟབ་རེ་ཟབ་རེ་དང་རྒྱ་ཆེ་རེ་ཆེ་རེ་དང་དེ་དཔེ་གོ་རྒྱུ་མང་པོ་ཐོས་དགོས་རེད། ཚིག་གཅིག་ཡིན་པ་ཡིན་ན། ཤོ་ལོ་ཀ་གཅིག་གི་དོན་དག་ཡིན་ན་མང་པོ་ཐོས་པར་བྱེད་དགོས་ཀྱི་རེད། མི་མང་པོ་དང་མཉམ་དུ་ནི་ཉན་དགོས་ཀྱི་རེད། དགེ་བའི་བཤེས་གཉེན་མང་པོ་གི་མཉམ་དུ་དཀར་ཟ་མདུན་ནས་ཉན་དགོས་ཀྱི་རེད། འོ་ད་འདི་འདྲ་གསུང་གོ། ཡ། ད་དེའི་འོག་ཏུ་ལ་ཡང་། ཡང་ན་རེ་ཞིག་མདོར་བསྡུས་པའི་ མདོ་རྣམས་ཀུན་ལས་བཏུས་པ་ལྟ། བྱས་ཙང་འདི་བསླབ་པ་ཀུན་བཏུས་ལ་ལྟ་བར་བྱ་ཟེར། མདོ་ཀུན་བཏུས་ལ་ལྟ་བར་བྱ་ཟེར་ནས་གཉིས་འདུག་ཟེར། འོ་དེ་གཉིས་ཀ་དེ་ཁོང་རང་གིས་གསུངས། འོ་དེ། འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པོའང་འབད་པས་བལྟ་བར་བྱ། ད་འདི་ལ་ཡང་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་མཛད་པའི་ཡང་བསླབ་པ་ཀུན་བཏུས་དང་མདོ་ཀུན་བཏུས་གཉིས། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་ཡང་བསླབ་པ་ཀུན་བཏུས་དང་མདོ་ཀུན་བཏུས་ཟེར་ནས་གཉིས་ཡོད་རེད་ཟེར། འོ་དེ་འདྲ་གསུངས་འདུག་འོ་དེ་ཡིན་དུས་གང་ལ་ད་འདི་གཉིས་པོ་ལའང་འབད་པས་བལྟ་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པོའང་དེ་ནི་འབད་པས་བལྟ་བར་བྱ་ཟེར། དེ་གཉིས་པོ་ཟེར་ཡག་གི་བ་ན་རོ་པོ་དེ་བརྒྱབ་པ་ཡིན་ན་ནི། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་བསླབ་བཏུས་དང་མདོ་ཀུན་བཏུས་གཉིས་ལ་ཡང་དེ་གཉིས་པོ་ལ་ཡང་ངེས་པར་དུ་སོ་སོ་འབད་པ་ཆེན་པོ་བྱས་ནས་བལྟ་དགོས་རེད། དེ་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། དེ་གོ་དགོས་ཀྱི་རེད། ཡང་འགའ་ཞིག་གིས་འདི་ནི་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་གཉིས་པའང་འབད་པས་བལྟ་བར་བྱ་ཟེར་ནས་ན་རོ་དེ་མི་འདུག་ཡི་གེ་ཁ་ཤས་ནང་ལོགས་ལ། གཉིས་པ་བལྟ་བར་བྱ་ཟེར་ན་འོ་དེ་ཙམ་དུ་མ་ཟད་པའི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་འོ་དེ་ནི་བསླབ་བཏུས་ལ་ཡང་བལྟ་བར་བྱ་དགོས་རེད། མདོ་ཀུན་བཏུས་ལ། མདོ་ཀུན་བཏུས་ལ་དེ་ནས་གཉིས་པ་ཟེར་ཏེ། འོ་མདོ་ཀུན་བཏུས་ལ་ཡང་དེ་ནས་བལྟ་དགོས་ཀྱི་རེད། འོ་དེ་འདྲ་གཉིས་པ་དེ་དེར། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པའི་མདོ་ཀུན་བཏུས་ལ་སློབ་སྦྱོང་བྱེད་དགོས་ཀྱི་རེད། འོ་དེ་ནི་གཉིས་པ་ཟེར་ཏེ་གཉིས་པ་དེ་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་པའི་མདོ་ཀུན་བཏུས་ལ་ཡང་དེ་ནས་འབད་པ་ཆེན་པོ་གིས་བལྟ་དགོས་ཀྱི་རེད། འོ་དེ་འདྲ་གསུངས། ཨ་ཡ། ད་དེ་ནི་ག་རེ། ད་མཇུག་བསྡུ་བ་ཟེར། མཇུག་བསྡུ་བ་ནི། གང་ལས་གང་ནི་མ་བཀག་པ། དེ་ཉིད་བསྐྱེད་པར་བྱ་བ་སྟེ། འཇིག་ལྟས་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་སྐྱེ། འོ་དེ་རེད། ད་དེ། གང་ལས་གང་ནི་མ་བཀག་གང་ལས། མདོ་སངས་རྒྱས་ཀྱི་གསུང་དང་། འདི་ཡི་དགོངས་འགྲེལ་འོ་དེ་ཚོ་ལས། བྱ་བ་གང་ཞིག་དེ་དང་དེ། དེ་ནི་ཁོ་དགག་བྱ་དང་དེ་འདྲ་ལ་གཟིགས་ནས་མ་བཀག་པ་དེ་ཚོ། དེ་ཉིད་བསྐྱེད་པར་བྱ། དེ་ཚོ་ལ་ངེས་པར་དུ་དེ་ཚོ་ཉམས་ལེན་བྱེད་དགོས་རེད། སོ་སོ་དེ་བྱས་ན་འགྲིག་གི་ཡོད་རེད། མདོ་དང་བསྟན་བཅོས་གང་ལས་ཀྱང་བྱ་བ་དེ་དང་དེ་མ་བཀག་པ་གང་ཡིན་པ་དེ་ཉིད་སོ་སོ་དེ་དང་དེ་ལ་སློབ་སྦྱོང་བྱེད་དགོས་རེད། ཉམས་ལེན་བྱེད་དགོས་ཀྱི་རེད། དེ་ཉིད་བསྐྱེད་པར་བྱ་བ་སྟེ། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་སྐྱེ། འོ་དེ་རེད། ད་ང་ཚོ་གཙོ་ཆེ་ཤོས་ག་རེ་རེད་ཟེར། གཞན་དག་གི་སེམས་བསྲུང་བ་ཟེར་ན་ག་རེ་རེད། གཞན་དག་གི་མ་དགའ་བ་སྐྱེ་ས་གི་གཞི། གཞན་དག་གི་སེམས་ལ་ཡང་གནོད་འཚེ་འགྲོ་ཡ་ལ་སོགས་པ། འོ་དེ་འདྲ་གི་བྱ་བ་གི་རིགས་དེ་ཚོ་དུས་ནམ་ཡང་བྱེད་ཀྱི་ཡོད་མ་རེད། དེ་ཚོ་ངེས་པར་དུ་བསྲུང་དགོས་རེད། འཇིག་རྟེན་སེམས་ནི་བསྲུང་བའི་ཕྱིར། བསླབ་པ་མཐོང་ནས་ཡང་དག་འོ་དེ་འདྲ་གི་བསླབ་བྱ་དེ་ཚོ་བསླབ་བྱ་བཟང་པོ་ཟེར་ན་མི་འདུག་སོ་སོ་གི་དེ་འདྲ་གི་བྱ་བ་ཡིན་པ་དང་མ་ཡིན་པའི་རྣམ་གཞག་དེ་ཚོ་སོ་སོ་གི་དེ་དང་དེ་ལ་བསླབ། དེ་ཚོ་ཤེས་པའི་ཐོག་ནས་བསླབ་པ་མཐོང་ནས། དེ་ནས་ཡང་དག་པར་སྐྱེ་དགོས་ཀྱི་རེད། འོ་དེ་རེད། དེ་ཚོ་ལ་དེ་ནས་ཡང་དག་པར་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་འོ་ལ་མདོ་དང་བསྟན་བཅོས་གང་ལས། བཀག་པ་ནི་སྤང་བར་བྱ་ལ། བཀག་ཡོད་པ་གང་ཡིན་པ་དེ་ཁོ་དགག་བྱ་དང་དགོས་པ་ལ་བརྟེན་ནས་དེ་བྱས་ན་འགྲིག་གི་ཡོད་མ་རེད་ཟེར་ནས་བཀག་ཡོད་པ་དེ་ཚོ་བྱེད་ཀྱི་ཡོད་མ་རེད། སྤང་བར་བྱ་ལ། གང་ནི་མ་བཀག་པ་དེ་ཉིད་བསྐྱེད་པར་བྱ་བ་སྟེ། མ་བཀག་པ་དེ་ཚོ་སོ་སོ་གི་དེ་དང་དེ་སློབ་སྦྱོང་བྱེད་ཉམས་ལེན་བྱེད། དགོས་པ། དགོས་པ་ག་རེ་རེད་ཟེར་ན། འཇིག་རྟེན་པའི་སེམས་ནི་བསྲུང་ཞིང་། མ་དད་པ་སྤང་བར་བྱ་བའི་ཕྱིར་དུ། སེམས་དཔའི་བསླབ་པ་མཐོང་ནས། བྱང་ཆུབ་སེམས་དཔའི་དེ་ནས་བསླབ་བྱ་ལ་སོགས་པ་དང་ཉམས་ལེན་ལ་སོགས་པ་སོ་སོ་གི་དེ་ཤེས་པ་བྱས་ནས། ཡང་དག་པར་བསྐྱེད་ཅིང་བསླབ་པར་བྱའོ། འོ་དེ་རེད། ད་དེ། ད་གཉིས་པ་ནི་ཚིག་ཙམ། ད་དེ་རིགས་ཅིག་ཚར་ན་བསམ་དུས་ད་ཚར་མ་སོང་། ད་འགྲིག་གི་འདུག་ཁྱད་པར་མི་འདུག་ཡ་ད་དེ། དེ་རིང་ཡང་ང་ཚོ་དེ་འདྲའི་ཅིག་ད་བཞག་ནས། ཨ་ནི། ཡང་སང་ཉིན་མཇལ་ཡོང་། རྣམ་པ་ཚོ་ཡང་། འོ་ཡང་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ། འོ་མུ་མཐུད་ནས་དེ་འདྲ་བཏང་གནང་བ་ཡིན་ན་ཡང་ང་ཚོ་དྲི་བ་ལན་ཐུབ་ཀྱི་ཡོད་རེད། འོ་ཡང་ང་ཚོ་ཕན་ཚུན་ཅིག་ག་རེ་ཟ། བགྲོ་གླེང་བྱས་པ་ཡིན་ན་ཡང་དེ་ཚོའི་ཕན་ཐོགས་དེ་འདྲ་ཡོང་གི་ཡོད་རེད་པ། འོ་ད་དེ་འདྲ་ཞིག་ཡིན། ཨ་ནི་སང་ཉིན་མཇལ་ཡོང་།